བདེ་པོ་ཅི་ཡང་མི་འདུག་ཆུ་རས་ག་ཚད་བརྗེས་ནས་ལས་ད་ག་རང་བྱེད་ཀྱི་འདུག་ཟེར་ང་ཚོ་སྐད་ཆ་དྲི་མཁན་དེ་འདྲས་འདུག་བ། དེ་ནས་ཁྱེད་རང་ཚོ་གལ་སྲིད་གནས་ཚུལ་དེ་འདྲས་ཡོད་སོང་ན་དེ་གི་ཕན་གི་མི་འདུག་ན་ཁ་ཐུག་ཁོ་རང་ང་འཚོལ་ག་ཤོག་ཤིག་ཡིན་ནའི་ལས་ཁྱེད་རང་ཚོ་ཉོས་ཚར་དུས་ཙམ་པ་དེ་ཚོ་དེ་བེད་སྤྱོད་བཏང་སྟངས་དེ་ཉན་གནང་ཤོག་ཨ། ཉི་མ་གསུམ་ནས་བདུན་གཅིག་གི་ནང་ལོགས་ལ་ཁྱེད་རང་ཚོ་གི་ནད་རྟགས་དེ་གཙང་མ་བྱས་བྱས་དྲག་གི་རེད་ད། འོ་ཡ། དེ་ནས་ག་རེ་རེད་འདུག་ཟེར་སོང་ན་ཁྱེད་རང་ཚོ་གི་དེ་སྐད་ཆ་དྲི་གི་འདུག་བ། འོ་ད་བྱས་ན་ག་རེ་འདུག་ཟེར་ན། ངའི་འོག་ལ་ཡང་འབུ་རུ་ཞིབ་ཞིབ་དེ་འདྲ་ཐོན་ཡོང་གི་འདུག་ང་སྐྱག་པ་བཏང་སའི་ཁ་ལ་ཡ་ག་འདུག་ཟེར་ན་སྐྲ་ཁྲོང་དེ་འདྲ་ཐོན་ཡོང་གི་འདུག་ཕན་གི་རེད་པས་སྐད་ཆ་དྲི་གི་འདུག་བ། ཕན་གི་རེད་ད། དེ་མ་ཚད་པའི་གི་ཁྱེད་རང་ཚོ་ག་འདུག་ཟེར་ན་མཆན་ཁུང་འོག་ལ་ཡ་སྲིབ་དྲི་ཡོང་རྒྱུ་དང་རྐང་དྲི་ཡོང་རྒྱུ་དང་དེ་ནས་ག་འདུག་ཟེར་ན་གདོང་སྒང་ལ་འབུ་རུ་ཞིབ་ཞིབ་ཡོང་རྒྱུ། གདོང་སྒང་ལ་དོགས་པ་ཐོན་ཡོང་མཁན་དེ་ཚོ་ག་འདུག་ཟེར་ན་སློབ་གྲྭའི་སྤུ་གུ་དང་དེ་ཚོ་མང་པོ་གིས་བེད་སྤྱོད་བཏང་གི་འདུག་ག་རེ་བྱེད་ཀྱི་འདུག་ཟེར་སོང་ན་ང་རང་ཚོ་གི་གདོང་གཙང་མ་ཅིག་བཀྲུས་ཚར་དུས་ཙམ་པ་ཨ་ནི་ག་འདུག་ཟེར་ན་ཁོ་སྨན་མོ་སྦྱར་བ་ནང་བཞིན་བྱས་བྱས་ག་འདུག་ཟེར་ན་འབུ་རུ་ག་པར་འདུག་ནས་ལས་དེ་ལ་སྦྱར་བྱས་ཨ་ནི་ག་འདུག་ཟེར་ན་དགོང་དག་དེ་འདྲ་བྱས་བྱས་ཁོ་སྐམ་བཅུག་བྱས་ཉལ་བསྡད་ཀྱི་འདུག་བ། ཉི་མ་གཉིས་པ་དེ་ཉི་མ་གཉིས་གསུམ་ཙམ་ནང་ལོགས་ལ་ག་འདུག་ཟེར་ན་དོགས་པ་གང་ག་སྐམ་འགྲོ་གི་འདུག་ཟེར་གྱི་འདུག་ད་དེ་ག་འདུག་ཟེར་ན་མིས་ཤེས་རྒྱུ་རེད། ཡིན་ནའི་ལས་གཙོ་བོ་ནང་གི་གཙོ་གནད་དེ་ང་ནི་ག་འདུག་ཟེར་ན་རྒྱུན་ལྡན་འོག་ལ་ཡ་བེད་སྤྱོད་བཏང་གི་ཡོད། གཅིག་ནས་བྱས་པ་ན་ང་ཚོ་ཕྱི་ལོགས་ལ་འགྲོ་དུས་ཙམ་པ་ན་ཚ་སྔོན་འགོག་བྱེད་ཡ་ལ་ཕན་ཐོགས་འདུག་གཉིས་ནས་བྱས་པ་ན་ག་རེ་བྱེད་ཡ་འདུག་ཟེར་སོང་ན་ཕོ་མོ་ལུས་འབྲེལ་བྱེད་དུས་ཙམ་པ་ན་ཚ་ཕར་ཚུར་མ་འགོས་ཡ་ལ་ཕན་གི་འདུག་དེ་ནས་གསུམ་ནས་བྱས་པ་ན་ག་རེ་ཕན་གི་འདུག་ཟེར་སོང་ན་ང་རང་ཚོ་གི་འོ་ཡ་གཙོ་བོ་ནང་གི་གཙོ་གནད་དེ་ང་རང་ཚོ་ག་རེ་ཟེར་སོང་ན་རྒྱུན་ལྡན་ཡིན་སོང་ན་ང་རང་ཚོ་གི་ན་ཚ་སྔོན་འགོག་བྱེད་ཡ་དང་ཁྲག་དྲི་མ་ཁ་ཡ་དང་ང་ཚོ་འོག་ལ་ཡ་ཟླ་མཚན་སླེབས་དུས་ཙམ་པ་བདེ་པོ་མེད་དུས་ཙམ་པ་དང་དེ་ཚོ་ཡག་པོ་ཞེ་པོ་ཅིག་ཕན་ཐོགས་འདུག་ཁྱེད་རང་ཚོ་ཞང་ཞང་ཞིག་ལོས་དང་ཁྱེད་རང་ཚོ་རྒྱུན་ལྡན་ག་འདུག་ཟེར་ན་སྤྱི་པའི་གི་གསང་སྤྱོད་དང་商场་གི་གསང་སྤྱོད་དང་ཕྱི་ལོགས་ཀྱི་གསང་སྤྱོད་དེ་ཚོའི་ནང་འགྲོ་དུས་ཙམ་པ་བློ་བདེ་པོ་འདུག་གས་ལྷན་རྒྱས་རྣམ་པ། 二号就是蝴蝶啊། ཁྱེད་རང་ཚོ་བློ་བདེ་པོ་འདུག་གས། བློ་བདེ་པོ་ཡོད་མ་རེད། བརྒྱ་ཆ་100་ཐམ་པ་ཁྱེད་རང་ཚོ་ག་འདུག་ཟེར་ན་གཅིན་པ་བཏང་ནས་ལས་སྐྱག་པ་བཏང་ནས་ལས་ག་རེ་བྱེད་ནས་ལས་ང་ཚོ་བློ་བདེ་པོ་མི་འདུག་བ། འོག་ནས་རློམ་ཚུགས་སུ་རུ་རྒྱབ་ཡོང་། དེ་ནས་ག་འདུག་ཟེར་ན་ཆུ་ཁ་ཅིག་འཁྲུང་ཡ་མེད་དུས་ཙམ་པ་གཅིན་པ་མ་བཏང་རང་བཏང་བྱེད་དུས་ཙམ་པ་ང་ཚོ་ཕན་ཐོགས་མི་འདུག་བ། ཨ་ནི་ང་ཚོ་དེ་དུས་ཙམ་པ་ག་འདུག་ཟེར་ན་སེམས་ནང་ལ་ག་འདུག་ཟེར་ན་དངངས་སྐྲག་དང་ཞེ་དྲག་འདུག་བ། དེ་ཚོ་ལ་ཡ་ཡག་པོ་ཞེ་པོ་ཅིག་ཕན་གི་འདུག་བ། ཧ་གོ་སོང་ཨ། 蝴蝶的功效，等一会儿给你们说啊，等一会儿ངས་དང་པོ་ངས་ལ་ཡ་ག་འདུག་ཟེར་ན་ང་རང་ཚོ་གི་ཤོག་གུ་རླངས་པ་དེ་ཡིན་ད། 来，所有的兄弟姐妹们，དེ་འདྲ་ལ་ཕན་ཐོགས་ཡོང་དུས་ཙམ་པ་一号链接是ཤོག་གུ་རླངས་པ། ཤོག་གུ་རླངས་པ་ལག་པར་འབྱོར་དུས་ཙམ་པ་ག་ཚད་ཡོད་མེད་ཧ་གོ་མཁན་གྲོགས་པོ་དང་། དེ་ནས་ག་རེ་རེད་ཟེར་སོང་ན་ཤོག་གུ་རླངས་པ་ལག་པར་འབྱོར་དུས་ཙམ་པ་ག་ཚད་ཡོད་མེད་ཧ་གོ་མཁན་གྲོགས་པོ། དེ་ནས་ག་འདུག་ཟེར་ན་记得给我点个关注啊། ཁྱེད་རང་ཚོ་ལ་ཡ་དོ་དགོང་དགོང་དག་ཉོ་མཁན་གང་ག་ལོ་ལ་མཉེན་པོ་ག་རེ་ཡོད་མེད་ཧ་གོ་མཁན་གྲོགས་པོ་ཆ་ཚང་ལ་ང་རང་ཚོ་གི་ཨང་ཀི་66་རེ་རེ་སྐྱོན་ཤོག་ཨ། ཨང་ཀི་66་རེ་རེ་སྐྱོན་ཤོག་ཨ། 点赞འདི་ཡིན་གཅིག་མིན་རྒྱབ་ཤོག་ཨ། ལྷན་རྒྱས་རྣམ་པ་点赞འདི་ཡིན་གཅིག་མིན་རྒྱབ་ཤོག་ཨ། ཁྱེད་རང་ཚོ་གི་ལག་པར་འབྱོར་དུས་ཙམ་པ་ད་ང་ཚོ་གི་ཤོག་གུ་རླངས་པ་དེ་ག་ཚད་ཡོད་ཟེར་སོང་ན་ད་ངས་ཨ་མ་སྒམ་ཆུང་གཉིས་ཐམ་པ་གང་ག་བེད་སྤྱོད་བཏང་ཚར་རེད་པས། ད་ངས་这么快吗？不可能的། དེ་ལ་འདུག་ཨ། སྒམ་ཆུང་གཉིས་གང་ག་བེད་སྤྱོད་བཏང་ཚར་ན་ཞེས་ཞེས་པ་ཟླ་བ་གཅིག་ཕྱིན་མ་སོང་། ད་ད་ལྟ་ནང་ལ་ཡ་ཨ་ཕྲུག་དེ་གའི་ནང་ལ་བསྡད་མེད་ཙང་ང་ད་གཅིག་པོ་རེད་བ། བེད་སྤྱོད་བཏང་མཁན་ང་དང་ཅོ་ང་གཉིས་གཅིག་པོ། འོ་ཡ། མུ་མཐུད་ཅིག་ཉན་གནང་ཤོག་ཨ། 一号链接དེ་ལག་པར་འབྱོར་དུས་ཙམ་པ་ག་ཚད་ཡོད་ཟེར་སོང་ན་ཁྱེད་རང་ཚོ་ཉན་གནང་ཤོག་ཨ། 一号链接དེ་ཁྱེད་རང་ཚོ་ལག་པར་འབྱོར་དུས་ཙམ་པ། བེད་སྤྱོད་རྒྱུན་རིང་པོ་བཏང་ཡོད་རེད། ད་སྒོར་མོ་99ལ་བེད་སྤྱོད 下面有伤口的可以用吗？伤口ཤུགས་ཆེན་པོ་ཡོད་སོང་ན་གཡུག་ཤོག་但是ག་རེ་འདུག་ཟེར་ན་ང་རང་ཚོ་གི་伤口ཆུང་ཆུང་དེ་འདྲ་ཡིན་སོང་ན་གལ་ཆེ་མ་རེད། ཧ་གོ་སོང་ཨ། 来，སྒམ་ཤག་དེ་འདྲ་གཅིག་བསྐུར་ཡོང་། སྒམ་ཆུང་གཅིག་གི་ནང་ལོགས་小孩可以用། ངས 用法དང་གང་ག་བཤད་དགོས་ཨ། སྒམ་ཆུང་གཅིག་གི་ནང་ལོགས་ལ་ག་ཚད་ཡོད་རེད་ཟེར་སོང་ན་ཤོག་ཆག་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་ག་བདུན། བདུན་ག་ལ་ཡ་ག་འདུག་ཟེར་ན་བརྒྱད། དགུ། 10ཐམ་པ། ང་རང་ཚོ་ག་འདུག་ཟེར་ན་སྒམ་ཆུང་གཅིག་གི་ནང་ལོགས་ལ་ཤོག་ཆག་དེ་འདྲ་10ཐམ་པ་ཡོད་རེད། ད་སྒམ་ཆུང་གཅིག་གི་ནང་ལ་ཤོག་ཆག་10། སྒམ་ཆུང་རེ་ཤོག་ཆག་རེ་རེ་གི་ནང་ལོགས་ལ་ལྷེ་ལྷེ་དེ་འདྲ་སིལ་མ་ག་ཚད་དེ་འདྲ་10ཐམ་པ་དགུ་ཡོད། དེ་འདྲ་10ཐམ་པ་དགུ་ཡོང་གི་འདུག་བ། དེ་འདྲ་རེ་རེ་གི་ནང་ལ་སིལ་མ་ག་ཚད་ཡོད་རེད་ཟེར་སོང་ན་ང་རང་ཚོ་གི་དེ་ཕྱི་ལོགས་ལ་འཁྱེར་ནས་སྟབས་བདེ་པོ་གཅིག་འོ་ཡ། ལྟོ་བའི་ནང་བླུགས་ནས་སྟབས་བདེ་པོ། ཕ་གི་ནང་ལ་བླུགས་ནས་སྟབས་བདེ་པོ། འོ་ཡ། 床头柜ལ་བཞག་ནས་སྟབས་བདེ་པོ། གསང་སྤྱོད་ནང་བཞག་ནས་སྟབས་བདེ་པོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10ཐམ་པ། འོ་ཡ། འདུག་སེ་བྱས་ག་འདུག་ཟེར་ན་ཤོག་ཆག་དེ་འདྲ་རེ་རེ་གི་ནང་ལོགས་ལ་དེ་འདྲ་10་10ཡོད་རེད། ཧ་གོ་སོང་ཨ། 孕妇可以用，放心大胆的去用啊，先听我说。ཧ་གོ་སོང་ཨ། ང་རང་ཚོ་གི་点赞སྐྱོན་མེད་ན་点赞དང་关注སྐྱོན་ཤོག་ཨ། ང་རང་ཚོ་གི་དེ་འདྲའི་10ཐམ་པ་ལག་པ་ཡོད་ད། དེ་འདྲའི་10ཐམ་པ། 10ཐམ་པའི་སྒང་ལ་ཡ་དོ་དགོང་དགོང་དག་关注རྒྱབ་བྱས་ཉོ་མཁན་གང་ག་ལོ་ལ་ག་རེ་ཡོད་ཟེར་སོང་ན། 来，我看一下有多少新粉，粉丝གསར་པ་ག་ཚད་འདུག་ཁྱེད་རང་ཚོ་བེད་སྤྱོད་བཏང་མྱོང་ཡོད་པ་བྱས་བྱས་ཡག་པོ་འདུག་ན་ང་རང་ཚོ་གི་དེ་འདྲའི་རེ་རེ་རྒྱབ་ཤོག་ད། ཡག་པོ་འདུག་ན་ཡག་པོ་འདུག་རེ་རེ་རྒྱབ་ཤོག་ད། 我看一下新粉和老粉有多少，新粉和老粉མི་མང་ལོས་འདུག་ལྟ་དགོས་ང་གི། དོ་དགོང་དགོང་དག་ག་འདུག་ཟེར་ན་ང་ལ་ཡ་ཅི་དང་དགེ་བ་ནི་གི་ག་འདུག་ཟེར་ན་ང་རང་ཚོ་གི་བེད་སྤྱོད་བཏང་དུས་ཙམ་པ་ཡག་པོ་འདུག་ན་ཡག་པོ་འདུག་ཟེར་རེ་རེ་སྐྱོན་ཤོག་ད། ཁྱེད་རང་ཚོ་གལ་སྲིད་དེ་རིང་ཐེངས་མ་དང་པོ་ངེད་ཀྱི་ཐད་གཏོང་ལྟ་མཁན་དེ་འདྲ་ཡིན་སོང་ན་ཁྱེད་རང་ཚོ་ཐེ་མི་ལངས་མཁན་དེ་གས་ལ་ལྟོས་ཤོག་ད། ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་ངེད་ཀྱི་བཟའ་ཚང་མང་པོ་ལ་ཕན་བཏགས་ཡོད་རེད། ངེད་ཀྱི་ཞིང་འབྲོག་མང་ཚོགས་བུད་མེད་མང་པོ་ལ་ཕན་བཏགས་ཡོད་རེད། དེ་བས་ཀྱང་གི་ང་རང་ཚོ་གི་སྨན་ཁང་ནང་ལ་བསྡད་མཁན་གྱི་བུད་མེད་མང་པོ། དེ་བས་ཀྱང་གི་གྲོད་ཁོག་ནང་ལ་སྤུ་གུ་ཡོད་པའི་གི་བུད་མེད་མང་པོ། དེ་བས་ཀྱང་གི་ང་རང་ཚོ་གི་སྤུ་གུ་ཆུང་ཆུང་བྱིས་པའི་གི་སྤུ་གུ་དེ་འདྲས་ལོ་བཞི་ལྔ་དྲུག་ཕྱིན་ཆོག་གི་ག་འདུག་ཟེར་ན་སྤུ་གུ་འོག་ལ་ཡ་བདེ་པོ་མེད་མཁན་དེ་ཚོ་མང་པོ་ཞེད་སྣང་སྐོར་ཕན་བཏགས་བཞག་ཡོད་རེད། ད་དངོས་ཡོད་དྲང་ཡོད་ཀྱི་དེ་ཚོ་ཡིན་སོང་ན་སྐྱག་རྫུན་རྐང་གཅིག་བཤད་ཡ་ཡོད་མ་རེད། 但是ག་འདུག་ཟེར་ན་དངོས་ཡོད་དྲང་ཡོད་ཀྱི་སུ་ལ་སུ་ལ་ག་འདྲས་སེ་ཕན་ཐོགས་ཡོད་མེད་གང་ག་ག་འདུག་ཟེར་ན་ཅ་ལག་ཉུང་ཉུང་ཡོད་མཁན་གྱི་ཁ་གྲག་ཅིག་སྐད་ཆ་བཤད་ཡོང་གི་རེད། འོ་ཡ། ཁ་ཅིག་གི་ཕན་ནུས་ དེ་འདྲས་ཡོད་རེད་ཟེར་གོ། དེ་ནི་དངོས་གནས་དྲང་གནས་ཀྱི་ཕན་ནུས་དེ་འདྲས་མི་འདུག་ཨ། 老粉丝 དངོས་གནས་སྙིང་རྗེ་ཚང་མ་ལོ་ང་ཚོ་དོ་དགོང་དགོང་དག་ང་老粉丝 མང་པོ་འདུག་ད་བས་ཀྱང་གི་ང་ལ་དོ་དགོང་དགོང་དག་关注 རྒྱབ་མཁན་གྱི་粉丝 གསར་པ་ང་ལ་དགའ་པོ་བྱེད་མཁན་དེ་འདྲས་མང་པོ་སླེབས་སོང་། དེ་ཡིན་དུས་ཙམ་པ་དོ་དགོང་དགོང་དག་མི་རེ་རེ་ལ་ག་དུས་ཟེར་ན་ཡི་ཧྭ་ལན་ཅན་གྱི་ཤོག་གུ་རློན་པ་ཉོ་མཁན་གང་ག་ལོ་ལ་ག་རེ་བྱེད་ཀྱི་ཡིན་ཟེར་སོང་ན། ངས་གངས་ལྗོངས་སེམས་ཀྱི་དགའ་མལ་གྱི 正品 ང་ཚོའི 品牌 གི 正品 གི་ང་ཚོ་ཆུ་རས་བཀྲུ་ཡ་དེ་འདྲས་མི་རེ་རེ་ལ་རྔན་པ་སྒམ་ཆུང་དེ་འདྲས་རེ་རེ་ནང་ལོགས་ལ་ག་དུས་ཟེར་ན་ཆུ་རས་བཀྲུ་ཡ་དེ་འདྲས་རེ་རེ་བླུགས་བཞག་དགོས། ཁྱེད་རང་ཚོ་ཆུ་རས་བཀྲུ་ཡ་དེ་ལ་ཡ་མཐོང་ཆུང་མ་བྱེད་ཨ། ཁྱེད་རང་ཚོ་ནམ་ཕྱི་ལོགས་ལ་ཡ་99.9 杀菌 རྒྱབ་འཇོག་དེ་ཚོ་གི 杀菌 བྱེད་ཐུབ་ཀྱི་ཡོད་མེད་ཁྱེད་རང་ཚོ་གི་སོ་སོའི་གསལ་ཤོས་ཧ་གོ་གི་རེད། དེ་ཚོ་གི་ཆུ་རས་སྒང་གི་ཁྲག་བཀྲུ་ཐུབ་ཀྱི་མ་རེད། བལ་བལ་བཀྲུ་ཐུབ་ཀྱི་མ་རེད། གཉན་ཁ་བཅག་ཐུབ་ཀྱི་མ་རེད། ག་གས་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོ་དེ་བེད་སྤྱོད་བཏང་ཚུལ་དུས་ཙམ་པ་གཞུག་མ་ཆུ་རས་བཀྲུ་ཡ་དེ་རང་ཉོ་གི་ཡིན་ཟེར་གི་རེད། 100% ཐམ་པ་ཟེར་གི་རེད། ག་རེ་རེད་ཟེར་སོང་ན་སྤུ་གུ་ཆུང་ཆུང་གི་ནང་འཇམ་བཀྲུ་ནས་རེད། ཁྱེད་རང་ཚོ་གི་ནང་འཇམ་བཀྲུ་ནས་རེད། འོ་ཡ། ཆུ་རས་སྒང་གི་སྐྱག་པའི་གི་དབྱིབས་ཡིན་ནའི་འདྲ། ཁྲག་གི་དབྱིབས་ཡིན་ནའི་འདྲ། དེ་ནས་གྲང་བ་གི་དབྱིབས་ཡིན་ནའི་འདྲ། དེ་ཚོ་གཙང་མ་ཡག་པོ་ཞིབ་ཅིག་དག་པས་མ་ཚད་དུག་སེལ་བྱེད་ཐུབ་ཡག་གི་ནུས་པ་ཡོད་རེད། དེ་མ་ཚད་པའི་ཁྱེད་རང་ཚོ་གཟུགས་པོ་བཀྲུ་ག་འགྲོ་དུས་ཙམ་པ་ཁྱེད་རང་ཚོ་གཟུགས་པོའི་སྒང་གི་ཐོར་བ་སིལ་སིལ་དེ་ཚོ་ག་ཚད་དག་གི་འདུག་ཁྱེད་རང་ཚོ་ཚོད་ལྟ་ལྟོས། དེ་ནས་ག་དུས་སོང་ན་མགོ་སྒང་ལ་ཡང་མགོ་པགས་དང་དེ་འདྲ་ལངས་གི་འདུག་ན་ཡི་ཧྭ་ལན་ཅན་没有了吗？适龄孕妇可以用啊，孕妇和你们都可以怎么去用？我教你们啊，你们好好听。来，一号链接刷新去拍啊，一号链接刷新去拍。刚刚ག་དུས་སོང་ན་有10个人没有付款，自己去拍啊。ག་འདྲ་སེ་ཕན་ཐོགས་ཡོད་མེད། 值得购买，真的一分钱一分货。我买了很多次，以前ག་དུས་སོང་ན་没有以前的那个味道了。推荐了，推荐了，非常感谢樱桃了，非常感谢樱桃。དེ་ནས་ག་དུས་སོང་ན་下面刺切，刺切བྱས་ཚར་དུས་ཙམ་པ་ག་དུས་སོང་ན་ཁྱེད་རང་གི་རྨ་ཁ་དེ་ཕར་ཡག་པོ་བྱས་བྱས་གསོས་ཚར་དུས་ཙམ་པ་བེད་སྤྱོད་བཏང་གནང་ཤོག་ཨ། རྨ་ཁ་ཡག་པོ་བྱས་བྱས་གསོས་ཚར་དུས་ཙམ་པ་ཧ་གོ་སོང་ཨ། 因为ག་དུས་སོང་ན་འོ་འདུག་སེ་རེད། ད་དེ་ནས་ག་དུས་སོང་ན་ལ། 一号链接刷新去拍啊，一号链接刷新去拍，一号链接刷新去拍。ཁྱེད་རང་ཚོ་དངོས་ཡོད་དྲང་ཡོད་ཀྱི་想要好好的ག་དུས་སོང་ན་ཤོག་གུ་རློན་པ་དེ་གི་ག་དུས་སོང་ན་ཁྱེད་རང་ཚོ་གཞུག་མ་ཤོག་གུ་རློན་པ་དེ་དང་ཆུ་རས་བཀྲུ་ཡ་དེ་གཉིས་搭配བྱས་བྱས་བེད་སྤྱོད་བཏང་ཤོག་ཁྱེད་རང་ཚོ་སྤུ་གུ་ནང་འཇམ་ཡིན་ནའི་འདྲ། མི་རྒན་པའི་གི་དེ་གས་ཡིན་ནའི་འདྲ། གང་ག་ལོ་དེ་གི་བཀྲུས་བཏང་དང་། ཁྱེད་རང་ཚོ་དེ་ཐེངས་མ་གཅིག་བེད་སྤྱོད་བཏང་ཚར་སོང་ན་གཞུག་གུ་ཉོ་གི་རེད། དངོས་གནས་དྲང་གནས་瓶子གཅིག་ལ་ཡ་རྒྱུ་དེ་སྒོར་མོ་39 རེད། 但是今天晚上我直接给你们安排。ནམ་རྒྱུན་ཡིན་སོང་ན་ཁྱེད་རང་ཚོ་ཉོ་དགོས་ཡོད་དུས་ཙམ་པ་想要买的时候我先ད་ལྟ་ངས་ཁྱེད་རང་ཚོ་སྔོན་ནས་མ་བཤད་པ་ཡིན་ན་ཡང་མི་གོང་ཁེ་པོ་ཞེ་པོ་སྤྲད་པ་རེད་བསམ་གི་ཡོད་ཀྱི་རེད་པ། སྤྲད་ཡ་ཅ་ལག་སྡུག་ཅག་དེ་འདྲ་སྤྲད་གི་ཡོད་ཀྱི་རེད་བསམ་གི་འདུག་བ། 因为ག་དུས་སོང་ན་ང་ད་ཆ་ཐད་གཏོང་བྱེད་ལོང་རྟག་པར་རག་གི་མི་འདུག་ཁང་པ་བཙོང་ཡ་དང་ས་བཙོང་ཡ་དང་དེ་ཚོ་བྱས། དེ་ནས་ག་དུས་སོང་ན་ང་རང་གི་ཅ་ལག་དེ་རྫུན་མ་ང་ག་བ་དུ་ལྟ་ག་འགྲོ་དེ་འདྲ་བྱེད་དགོས་དུས་ཙམ་པ་དཀའ་ལས་ཁག་སེ་འདུག་དེ་ཡིན་དུས་ཙམ་པ་ངས་ཁྱེད་རང་ཚོ་ལ་ཡ་ཆུ་རས་བཀྲུ་ཡ་དེ་ངས་ཁྱེད་རང་ཚོ་ཚོད་ལྟ་ལྟ་ཡ་སྤྲད་བཞག་ཡོད། ནམ་རྒྱུན་ཡིན་སོང་ན་སྒོར་མོ་99 ལ་瓶子བཞི་ཡོད་ད། 99 ལ་瓶子བཞི། 你那个链适龄链接上啊，适龄在一号链接啊，一号链接，链接དང་པོ་དེ་རེད་ད། 直接去拍啊，一号链接直接去拍。 སྒོར་མོ་99 ཕྱིན་ཆོག 一号链接刷新去拍啊，兄弟姐妹们，真心真意的ངས་ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་སྐད་ཆ་དྲང་པོ་དྲང་བཞག་འོ་ཡ། ད་ང་རང་ཚོ་ག་དུས་སོང་ན་དེང་སང་ཡིན་སོང་ན་མི་མང་པོ་ཅིག་གིས་ངས་ཀྱི་ལན་འདོད་བྱས་བྱས་ཤོག་གུ་རློན་པ་བཟོ་གི་འདུག་བ། ཤོག་གུ་རློན་པ་དེ་བྱེད་ཀྱི་འདུག་བ། ཡིན་ནའི་ལས་དངོས་ཡོད་དྲང་ཡོད་ཀྱི་ང་རང་ཚོ་གི་འོག་ལ་ཡ་གཉན་ཁ་དང་སྤུ་གུ་ཆུང་ཆུང་ད་ང་རང་ཚོ་གི་ལ། དེ་རིང་ང་ཚོ་ག་དུས་སོང་ན་ཤོག་གུ་རློན་པ་ཉོ་མཁན་སྤུ་གུ་ཆུང་ཆུང་དེ་གས་ལ་ཉོ་མཁན་གང་ག་ལོ་ཉན་གནང་ཤོག་ཨ། ཁྱེད་རང་ཚོ་ནང་གི་སྤུ་གུ་ལ་བེད་སྤྱོད་བཏང་ཡ་ཉོས་བཞིན་མཁན་གང་ག་ལོ་སྤུ་གུ་གཅིག་ལ་གཉན་ཚད་རྒྱབ་དང་སྤུ་གུ་འོག་ལ་ཡ་མ་བདེ་བ་བྱེད་མཁན་དེ་ཚོ་ཡིན་སོང་ན་适龄真的超级好用，推荐了，推荐了。ག་འདྲ་སེ་བྱས་བེད་སྤྱོད་བཏང་དགོས་རེད་ཟེར་སོང་ན་ཁྱེད་རང་ཚོ་འོ་ཡ། ཉི་མ་དང་པོ་ལ་ཡ་ཞོགས་ཀས་ཉིན་གུང་དགོང་དག་ཕྱིས། ཉི་མ་གཉིས་པ་ལ་ཡ་ཞོགས་ཀས་ཉིན་གུང་ཕྱིས། དགོང་དག་ག་དུས་སོང་ན་ཆུ་བཤལ་བཏང་། འོག་ལ་ཡ་ཆུ་དྲོད་ལོག་མ་ལོག་གི་ཆུ་བཤལ་བཏང་། དེ་འདྲས་རྐྱང་རྐྱང་བྱས་བྱས་བདུན་གཅིག་བེད་སྤྱོད་བཏང་། བདུན་གཅིག་གི་གཞུག་གུ་མུ་མཐུད་བྱས་བེད་སྤྱོད་བཏང་དགོས་རེད་པས་ཟེར་ན་བེད་སྤྱོད་བཏང་དགོས་མ་རེད་ད། ཁྱེད་རང་ཚོ་ཉོས་བཞིན་མཁན་གང་ག་ལོ་ལ་ཟེར་གི་ཡོད་ད། ང་རང་ཚོ་ག་དུས་སོང་ན་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ། 哎呀，适龄没有抢到噻，有没有人没抢到？ རག་མ་བྱུང་ན་གང་ག་ང་རང་ཚོ་གི་ཨང་ཀི་བརྒྱད་པ་རེ་རེ་སྐྱོན་གནང་རོགས་གནང་། རག་མ་བྱུང་ན་ཁྱེད་རང་ཚོ་གང་ག་ལོ་ང་རང་ཚོ་གི་ཨང་ཀི་བརྒྱད་པ་རེ་རེ་སྐྱོན་རོགས་གནང་། 现在可以去拍了啊。འོ་ཡ། དེ་ནས་ག་དུས་སོང་ན་ང་རང་ཚོ་གི་ག་འདྲ་བྱས་བྱས་བེད་སྤྱོད་བཏང་ཤོག་ཁྱེད་རང་ཚོ་ན་ཚ་དེ་གས་ཕར་འོག་ལ་ཡ་གཉན་ཁ་དེ་གས་དྲག་འདུག་ན་ཁྱེད་རང་ཚོ་མུ་མཐུད་བྱས་བེད་སྤྱོད་བཏང་དགོས་རེད་པས་ཟེར་ན་མུ་མཐུད་བྱས་བེད་སྤྱོད་བཏང་དགོས་མ་རེད། ད་ཁྱེད་རང་ཚོ་རྒྱུན་ལྡན་ག་འདྲས་བྱས་བྱས་བེད་སྤྱོད་བཏང་དགོས་རེད་ཟེར་སོང་ན་ཁྱེད་རང་ཚོ་ན་ཚ་གང་ག་ཕར་དྲག་སྐྱེད་འགྲོ་ཚུལ་དུས་ཙམ་པ་ག་འདྲས་བྱས་བྱས་བེད་སྤྱོད་བཏང་དགོས་ཡོད་མེད་ཉན་ཉན་གྲོགས་པོ་ཆ་ཚང་ལོ་ང་རང་ཚོ་གི་དན་ཙན་རེ་རེ་སྐྱོན་ཤོག་ཨ། གལ་སྲིད་ཁྱེད་རང་ཚོ་ག་དུས་སོང་ན་འོ་ཡ་དེ་གི་དེ་ག་དུས་སོང་ན་ཅ་ལག་དེ་བེད་སྤྱོད་བཏང་ཚར་རྗེས་ཁྱེད་རང་ཚོ་གི་ན་ཚ་དེ་གས་ཕར་དྲག་ཚར་སོང་ན་མུ་མཐུད་བྱས་ག་འདྲས་སེ་བེད་སྤྱོད་བཏང་དགོས་ཡོད་མེད་རྒྱུན་ལྡན་ག་འདྲས་སེ་བེད་སྤྱོད་བཏང་ཡ་ཡོད་མེད་དེ་གས་ཧ་གོ་མཁན་གྲོགས་པོ་ཆ་ཚང་ལོ་ང་རང་ཚོ་གི་ཨང་ཀི་བརྒྱད་པ་རེ་རེ་སྐྱོན་གནང་ཤོག་ཨ། ཨང་ཀི་བརྒྱད་པ་རེ་རེ་སྐྱོན་གནང་ཤོག་ཨ། ག་འདྲས་སེ་བེད་སྤྱོད་བཏང་དགོས་རེད་ཟེར་སོང་ན་རྒྱུན་ལྡན་ཁྱེད་རང་ཚོ་གི་ན་ཚ་དེ་གས་དྲག་ཚར་དུས་ཙམ་པ་ད་ང་ཚོ་ན་ཚ་ཚུར་མ་སླེབས་ཡ་སྔོན་འགོག་ག་འདྲས་སེ་བྱེད་དགོས་རེད། ཤོག་གུ་རློན་པ་དེ་གས་ག་འདྲས་སེ་བྱེད་དགོས་རེད། ངས་ཁྱེད་རང་ཚོ་ལབ་དགོས་ཨ། རྒྱུན་ལྡན་ཁྱེད་རང་ཚོ་བཟའ་ཚང་ཡོད་མཁན་དེ་ཚོ་ཡིན་གཅིག་མིན་གཉིས། བཟའ་ཚང་ཡོད་མཁན་དང་དགའ་རོགས་ཡོད་མཁན་དེ་ཚོ་ཚུར་ཉན་གནང་ཤོག་ཨ། བཟའ་ཚང་ཡོད་མཁན་དང་དགའ་རོགས་ཡོད་མཁན། དགའ་རོགས་དང་བཟའ་ཚང་ཡོད་པའི་ཞུ་བ་ཁྱེད་རང་ཚོ་ལུས་འབྲེལ་བ་100%ཐམ་པ་བྱེད་ཀྱི་རེད་བ། 100%ཐམ་པ་བྱེད་ཀྱི་རེད་བ། ད་དེ་ཨ་ཚོ་ཁ་ཤས་ཀྱི་ལུས་འབྲེལ་བ། ད་དེ་ལུས་འབྲེལ་བ་དེ་བྱེད་དུས་ཙམ་པ་ག་རེ་བྱེད་དགོས་རེད་ཟེར་སོང་ན་ལུས་འབྲེལ་མ་བྱེད་གོང་ལ་ཡིན་གཅིག་མིན་གཉིས་སོ་སོ་གི་ཁྱོ་གའི་གི་འོག་ལ་ཡ་ཕྱིས་ཤོག་ཨ། ཅོ་ལ་དེ་གས་ གལ་ཆེ་ཤོས་ཨ། ཁྱེད་རང་སོ་སོའི་ཨ་ཅེ་གི་བདེ་ཐང་གི་ཆེད་དུ་ཡིན་ནའི་རེད། སོ་སོའི་གི་ཁྱིམ་ཚང་བདེ་ཐང་གི་ཆེད་དུ་ཡིན་ནའི་རེད། མི་ག་ཚོད་ཟེར་ན་ནང་ཚང་ནང་གི་མི་གང་ག་བདེ་མ་ཐང་མ་ཡིན་པ་ཡིན་ན་དངུལ་ཟེར་ཡ་དེ་ག་ལེ་ག་ལེ་བསགས་ཡ་ཡོད་རེད། གལ་སྲིད་ཁྱིམ་ཚང་ནང་གི་མི་གང་ག་ན་ཚ་བརྒྱབ་སྟེ་ཡོད་དེ་འདྲ་ཡིན་སོང་ན་ཨ་ནི་དཀའ་ལས་ཁག་པོ་ཆགས་ཚར་བ་རེད། བྱས་ཙང་ག་ཆེ་ག་ཚོད་ཟེར་ན་ཆུ་མ་ཐོན་གོང་ནས་ཆུ་རགས་རྒྱབ་ཡ་དེ་ཧ་ལས་པའི་གི་གལ་ཆེན་པོ། རྒྱུན་ལྡན་ཁ་ལག་ཟ་སྟངས་ཀྱི་ཐད་ལ་ཡིན་ནའི་རེད། ཁྱེད་རང་ཚོ་གཟུགས་པོ་བདག་གཅེས་བྱེད་སྟངས་ཀྱི་ཐོག་ལ་ཡིན་ནའི་རེད། ཚང་མ་ལོ་གལ་ཆེན་པོ་ཞེ་པོ་རེད། དེ་ཚོ་རྒྱུ་བསགས་ཡ་དང་དེ་ཚོ་བྱས་པ་ཡིན་ན་དེ་ཚོ་གལ་ཆེ་ཡོད་རེད། དངོས་གནས་བྱས་པ་ཡིན་ན་མི་མང་པོ་ཅིག་གིས་ཤེས་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་ང་རང་ཚོ་ག་ཚོད་ཟེར་ན་ལྷོད་གཡེང་མ་བྱེད་བྱས་བྱས་ལུས་དྲོ་བ་མ་བྱེད་གོང་ལ་ཡིན་གཅིག་མིན་གཉིས་ཅོ་ལགས་དེ་ཅིག་ཕྱིས་ཤོག་ཨ། ཅོ་ལགས་དང་ཨ་ཅག་སོ་སོ་གཉིས་ཅོ་ལོ་ཕྱིས་ཤོག་ཨ། དེ་ནས་ག་ཚོད་ཟེར་ན་དང་པོ་དེ་ལུས་འབྲེལ་སྒང་ལ་ཡ་དོ་སྣང་བྱེད་ཤིག་གཉིས་པ་དེ་ག་རེ་བྱེད་དགོས་རེད་ཟེར་སོང་ན་ཁྱེད་རང་ཚོ་ནང་གི་གསང་སྤྱོད་མིན་པའི་གཞུག་གུ་ཕྱི་ལོགས་ཀྱི་སྤྱི་པའི་གི་གསང་སྤྱོད་དང་ཧྲི་ཁྲང་གི་གསང་སྤྱོད་དང་དེ་ནས་ག་ཚོད་ཟེར་ན་ང་རང་ཚོ་གི་ཁྲོམ་རའི་གི་གསང་སྤྱོད་ལ་སོགས་པའི་ནང་ལ་འགྲོ་དུས་ཙམ་པ། འོ་ཡ་གསང་སྤྱོད་ཚ་ར་ཚོ་ར་ཡོད་པའི་གཞུག་གུ་ཁྱེད་རང་ཚོ་ཡིན་གཅིག་མིན་གཉིས་དེ་བེད་སྤྱོད་བཏང་ཤིག་གཅིན་པ་བཏང་ཚུལ་དུས་ཙམ་པ་དེ་ཡིན་གཅིག་མིན་གཉིས་བེད་སྤྱོད་བཏང་ཤིག་དེ་ནས་ག་ཚོད་ཟེར་ན་རྒྱུན་ལྡན་ང་རང་ཚོ་གི་བུད་མེད་དེ་གའི་ཟླ་མཚན་སླེབས་པའི་སྐབས་སུ་ང་རང་ཚོ་གི་འོག་ལ་ཡ་ཁྲ་ར་གཉའ་ར་དེ་འདྲ་བྱས་ཡོང་དུས་ཙམ་པ་ཁོ་བེད་སྤྱོད་བཏང་དང་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ཧ་གོ་སོང་ཨ། 卖店买护垫的话没有赠品吗？我不好意思，护垫的话今天晚上没有什么赠品，但是可多是呢，护垫已经很划算了，真的直接去拍，真的20片有的，20片。ཧ་གོ་སོང་ཨ། ལྷན་རྒྱས་རྣམ་པ་ཤེས་སོང་ངས། ཤེས་སོང་ན་ང་རང་ཚོ་གི་ཨང་ཀི་བརྒྱད་པ་རེ་རེ་སྐྱོན་གནང་ཤོག་ཨ། དེ་ནས་ག་རེ་རེད་འདུག་ཟེར་སོང་ན་ང་རང་ཚོ་རྒྱུན་ལྡན་ཡིན་སོང་ན་ང་རང་ཚོ་གི་བདུན་གཅིག་གི་ནང་ལོགས་ལ་ཁྱེད་རང་ཚོ་ལུས་འབྲེལ་དང་དེ་འདྲའི་རྩ་བ་ཉིད་ནས་མེད་མཁན་དེ་ཚོ་ཡིན་སོང་ན་བདུན་གཅིག་གི་ནང་ལོགས་ལ་星期一ལ་ཡ་གཅིག་ཕྱིས་པ་ཡིན་ན་星期三ལ་གཅིག་ཕྱིས། 星期三ལ་ཡ་ཞོགས་ཀས་གཅིག་དང་ཉིན་གུང་གཅིག་དང་དགོང་དག་ཕྱིས་པ་རེད་བ། དེ་ནས་星期ག་ཚོད་ཟེར་ན天ལ་ཡ་ཞོགས་ཀས་གཅིག་དང་ཉིན་གུང་དགོང་དག་གཅིག་ཕྱིས་དང་འགྲིག་གོ་རེད། ད་རྟག་པར་ཞིག་ཕྱིས་ཕྱིས་དེ་དགོས་མ་རེད། དེ་གི་ཧ་གོ་སོང་ཨ། ན་ཚ་དྲག་ཚར་ན་འགྲིག་ཚར་གོ་རེད། ཧ་གོ་སོང་ཨ། 之前护垫需要湿巾擦擦，没有用护垫之前需要用湿巾擦擦，擦吗？需要用湿巾擦，湿巾，亲爱的，湿巾上面我今天晚上给你们送了这个内裤洗衣液，已经很好了，姐妹们，真的有的时候要，ཨ་ཙི་ང་ཚོ་ཚོང་པ་རེད་ད། 你们要考虑一下，从དངོས་གནས་དྲང་གནས་ངས་སྐད་ཆ་དྲང་པོ་དྲང་བཞག་ཡིན། ག་རེ་རེད་ཟེར་སོང་ན། ད་ག་འདྲ་ལབ་དགོས་རེད། འཇིག་རྟེན་གྱི་རྒྱུ་དེ་འདུག་བྱས་བྱས་སྐོར་ར་རྒྱབ་བྱས་འགྲོ་གི་རེད། ཚོང་པའི་གི་ལག་པ་རྟག་པར་ཞིག་བསྡད་བྱས་བསྡད་ཡོད་མ་རེད། 所以我们，哎呀，ཚོང་པ也是，哎呀，ད་དེང་སང་ཁྲལ་དང་དེ་ཚོ་གང་ག་རྒྱབ་བྱས་ཨ་སྐོར་བསྟན་ཡ་མི་འདུག་ཨ། དངོས་གནས་སུ་ཡོད། 所以的话，一号链接没有拍的赶紧去拍啊！内裤洗衣液真的很好用，对吧，亲爱的？非常感谢，非常感谢，亲爱的，赤类百货了，非常感谢百货店，非常感谢上高县那个ག་ཚོད་ཟེར་ན་ང་རང་ཚོ་གི་赤类百货，非常感谢您的支持啊，非常感谢。དངོས་གནས་དྲང་གནས་ཁྱེད་རང་ཚོ། 护垫没有的话，月经来之前，护垫没有的话，来月经之前用还是之后？之后，之后去用啊，湿巾很好，我每天都在用。ཐུགས་རྗེ་གནང་ཐུགས་རྗེ་གནང་ཨ་ཅག་ང་རང་ཚོ་གི་ཧྥུང་ཝུ་ཐུགས་རྗེ་གནང་ཐུགས་རྗེ་གནང་ཨ་ཅག་ཡ་ཆུ་ཡ་ཆུ，你是我的老粉丝，我记得你啊。我两个都拍了，所以问一下他的时间，我一直在用护垫，第一次购买噻。ལགས་སོ་ལགས་སོ，所以我一直都在用护垫，是第一次购买噻。ལགས་སོ་ལགས་སོ་ལགས་སོ་ཨ་ཅག་དགོངས་དག་དགོངས་དག་དགོངས་དག་ངས་ཧ་གོ་མ་བྱུང་། དགོངས་དག་དགོངས་དག་因为ག་ཚོད་ཟེར་ན། 哎呀，我这个脑子真的是，哦，都是的，ཐུགས་རྗེ་གནང་ཐུགས་རྗེ་གནང་。就是你在你那边买的噻。ལགས་སོ་ལགས་སོ་ལགས་སོ，好的好的好的，百货了，非常感谢。湿巾一个星期里面，星期一了擦一次，星期三了擦一次，星期ག་ཚོད་ཟེར་ན六天，六或者是天擦一次就可以了啊。འོ་ཡ། 六或者是天，འོ་འདུག་བྱས་བྱས་ཕྱིས་ད་ད་རེད། ཨ་ནི་རྒྱུན་ལྡན་ག་ཚོད་ཟེར་ན་ཕོ་མོ་ལུས་འབྲེལ་བྱེད་མཁན་ཡིན་པའི་གཞུག་གུ་ཁྱེད་རང་ཚོ་ཡིན་གཅིག་མིན་གཉིས་བེད་སྤྱོད་བཏང་གནང་དགོས་རེད། ཧ་གོ་སོང་ངམ། 来，所有姐妹们，ད་ང་རང་ཚོ་ག་ཚོད་ཟེར་ན། 我喝个汤，ངས་ཐང་ཅིག་བཏུང་། 因为这两天ང་ག་ཚོད་ཟེར་ན་ཟླ་མཚན་ཕར་ཆད་འགྲོ་བཟོ་རེ་ཡིན། 所以的话我一定要喝。ད་དེ་ཚོ་གང་ག་སྟོང་པ་སྟོང་རྐྱང་བཟོ་ཚར། 哦，一盒干完了，这是再来第二盒。湿巾那个里面，湿巾ནང་ལོགས་ལ་ག་ཚོད་ཟེར་ན་ཤོག་ཆག་10་ཐམ་པ་ཡོད་རེད་ད། ཤོག་ཆག་དེ་འདྲ་10། དེ་འདྲ་10། དེ་འདྲ་10། དེ་འདྲ་རེ་རེ་གི་ནང་ལོགས་ལ་ལྷེ་ལྷེ་དེ་འདྲ་10། འོ་ཡ། དེའི་སྒང་ལ་ཡ་ག་ཚོད་ཟེར་ན་ཆུ་རས་བཀྲུ་ཡ་དེ་འདྲ་རེ་རེ་རྔན་པ་སྤྲད་བཞག་ཡོད་རེད་ད། 你们看一下，因为这个ཆུ་རས་བཀྲུ་ཡ的话，卖价ག་ཚོད་ཟེར་ན་99ག་ཚོད་ཟེར་ན四瓶རེད་ད། 99四瓶。哦，ད་དེ་བསྡད་བཞག་这里面有两瓶བསྡད་བཞག་ཆ་ཚང་ལོ་ང་རང་བཏུང་ཚར་རྒྱུ་རེད་ད། དེ་ཚོ་གང་ག་ལོ། 我跟你们说句心里话，真的女人一定，བུད་མེད་ཟེར་མཁན་དེ་བུད་མེད་སོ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 ་ཡག་པོ་མ་བྱས་པ་ཡིན་ན་མི་སུ་གཅིག་གིས་རང་ལ་ཡ་བྱམས་སྙིང་རྗེ་དགོངས་ཡོད་མཁན་ཡོད་མ་རེད། 包括你的ག་ཚོད་ཟེར་ན亲姐妹ཡིན་སོང་ནས་ལས་དངོས་གནས་དྲང་གནས 她也不会顾及到那么多。སེམས་ནང་ལ་ད་ག་ཚོད་ཟེར་ན་དངོས་གནས་དྲང་གནས་ཨ་ཅག་ཅིག་ཨ་ཅག་དང་འོ་མ་དེ་འདྲ་ཡིན་སོང་ན་སེམས་ནང་ལ་དཀར་པོ་རེད། ཡིན་ནའི་ལས་ག་ཚོད་ཟེར་ན་རྟག་པར་རེ་ཞིག་རང་གི་རང་གཟུགས་པོ་དང་རང་གི་གཟུགས་པོ་དང་རང་གི་ག་ཚོད་ཟེར་ན་འཚོ་བ་དང་དེ་ཚོ་སྒང་ལ་བསམ་བློ་100%་ཐམ་པ་བཏང་ཐུབ་མཁན། མཁན་ཉུང་ཉུང་རེད། 不要说老公，我告诉你们，真的，所以的话，老公 མི་ཁ་ཤས་ག་འདུག་ཟེར་ན་བུད་མེད་ཁ་ཤས་ལ་ཁྱོ་ག་གདོང་འདྲེ་བཟོ་རེད། དེ་འདྲས་ཐུག་བྱས་དངོས་གནས་ག་ཚད་དང་ག་ཚད་མྱང་གི་འདུག་དངོས་གནས་དྲང་གནས་ཟེར་གི་ད། 所以的话 བུད་མེད་ཁ་ཤས་ཀྱིས་དེ་འདྲས་བྱེད་ཀྱི་འདུག་བ། སོ་སོའི་གི་ག་འདུག་ཟེར་ན་ཡོད་ཚད་དེ་ག་འདུག་ཟེར་ན་མི་ལ་ཡ་རེ་བ་རྐྱང་བྱས་དེ་མི་གིས་གཅིག་བྱེད་ཡོད་བྱས་ཡོང་ཡ་རྟག་པར་ཞིག་སྒུག་བསྡད་ཀྱི་འདུག་བ། དེ་སྟོང་པ་སྟོང་རྐྱང་ཀླད་ཀོར་ཀླད་རྐྱང་གཞུག་གུ་སླེབས་དུས་ཙམ་པ་什么都得不到 ཁྱེད་རང་ཚོ་ག་གེ་རག་མ་རེད། དེ་ལས་ད་ག་འདུག་ཟེར་ན་སོ་སོ་ད་ལྟ་གཟུགས་པོ་བདེ་པོ་ཐང་པོ་ཡིན་ན་ཁྱེད་རང་ཚོ་མུ་མཐུད་བྱས་གཟུགས་པོ་བདེ་མོ་ཐང་པོ་དེ་ལ་ཡ་保护 བྱེད་དགོས་རེད། སྲུང་སྐྱོབ་བྱེད་དགོས་རེད། དེ་མུ་མཐུད་བྱས་ག་འདུག་ཟེར་ན་ང་རང་ཚོ་གི་གཟུགས་པོ་བདེ་མོ་ཐང་པོ་ཅིག་ཡོད་བཅུག་དགོས་རེད། ཁྱེད་རང་ལ་ཡ་གཟུགས་པོ་བདེ་མོ་ཐང་པོ་ཅིག་ཡོད་པ་ཡིན་ན་ཁྱེད་རང་གཞུག་མ་ག་འདུག་ཟེར་ན་བཟའ་ཚང་རྒྱག་རེས་ཤོར་ནའི་འདྲ། ནང་གནས་ཚུལ་ཅིག་ལྷག་ནའི་འདྲ། ག་རེ་བྱེད་ནའི་ལས་ཁྱེད་རང་ག་འདུག་ཟེར་ན་ཐབས་ཤེས་བཏང་ཡ་ཡོད་རེད་པ། དེ་ཚོའི་སྒང་ལ་ཡ་ཁ་ཅིག་ཡིན་སོང་ན་གཟུགས་པོ་སྒང་ལ་ཡ་དོ་སྣང་རྐང་བྱས་མ་བྱས་བྱས་བྱས་གདོང་གཅིག་པོ་སྒང་ལ་ཞེ་པོ་བྱས་བྱས་བསྡད་ཀྱི་འདུག་བ། ག་རེ་རེད་བསམ་གྱི་ཡོད་ན་ཟེར། དངོས་གནས་དྲང་གནས། 一定要，一定要开开心心的，一定要 ག་འདུག་ཟེར་ན་དངོས་གནས་དྲང་གནས་སོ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 ་སྐྱིད་པོ་བྱས་བྱས་བསྡད་ཐུབ་ཀྱི་རེད། སོ་སོ་གཟུགས་པོ་ལ་སོ་སོ་གི་གཅེས་སྤྲས་དང་སོ་སོ་གི་བདག་པོ་རྒྱག་དགོས་རེད། སོ་སོ་སེམས་ལ་ཡ་ག་འདྲས་སྐྱིད་པོ་འདུག་ན་ལ་དེ་འདྲས་ལས་ཀ་བྱེད་དགོས་རེད། ཁ་ཅིག་སྔས་མ་ཡིན་སོང་ན་ང་ཚོ་ག་འདུག་ཟེར་ན་སྔས་མའི་གི་འགྲོ་སྟངས་དེ་འདྲས་རེད་པ། མི་གཅིག་གིས་གཅིག་ལབ་པ་ཡིན་ན་སེམས་ནང་ལ་སྡུག་རུས་རྒྱབ། ཕར་གཅིག་བཤད་པ་ཡིན་ན་སེམས་སྡུག་འགྲོ་རེད་བསམ་བྱས་སྡུག་བསྔལ་གང་ག་སོ་སོ་འཁྱེར་བྱས་བསྡད་ཀྱི་རེད་པ། དེ་རྩ་བ་ཉིད་ནས་དེ་འདྲས་འཁྱེར་དང་ཨ་ནི་དེ་འདྲས་འཁྱེར་བསྡད་རྒྱུ་གང་ག་ལོ་དེང་སང་སྙིང་ན་ཚ་བརྒྱབ་བསྡད་འདུག་བ། སྙིང་གི་ན་ཚ་བརྒྱབ་སྨྱོ་ནད་སྨན་ཁང་ནང་ལ་ག་ཚད་སླེབས་འདུག་ད་ཇི་ཞིག་སྔས་མ་སྔས་མ་ཡིན་སོང་ན་ང་རང་ཚོ་གི་སྤྱི་ཚོགས་རྙིང་པའི་སྒང་དང་དེ་ཚོའི་ཐོག་ལ་ཡ་ག་འདུག་ཟེར་ན་བུད་མེད་ཡིན་ན་འདྲ་བུ་ཡིན་ན་འདྲ་ཁྱིམ་ཚང་ནང་ལོགས་ལ་མི་མང་པོ་ཅིག་ལ་ཡ་སྨྱོ་ནད་ཀྱི་ན་ཚ་འདུག་བ། དེ་དུས་ཙམ་པ་ང་ཚོ་ག་འདུག་ཟེར་ན་སྨན་ཁང་གི་ཆ་རྐྱེན་ད་ག་འདྲ་པོ་མེད་པ་བྱས་གནས་ཚུལ་དེ་འདྲས་ཧ་མ་གོ། དེ་ན་ཚ་ཡིན་པ་ཧ་གོ་གི་མ་རེད། མང་ཆེ་བ་གི་ད་དེ་མི་དེ་ཁྱད་མཚར་པོ་ཞེ་པོ་ཡོད་རེད། མི་དེ་སྨྱོན་པའི་བཟོ་ཅིག་ཡོད་རེད་ད་ཟེར་ག་བྱས་རེད་མི་ཤོག་དངོས་གནས་བྱས་པ་ན་སེམས་ཁམས་ཀྱི་ན་ཚ་རེད་འདུག་བ། སེམས་ཁམས་ཀྱི་ན་ཚ་དེ་བརྒྱབ་ཚར་བ་ཡིན་ན་ཁྱེད་རང་དུས་ནམ་ཡང་བདེ་བ་ཐོབ་ཡ་མི་འདུག་བ། ཨ་ནི་སེམས་རྟག་པར་ཞིག་སྡུག་བསྔལ་གྱིས་ཁེངས་བྱས་བསྡད་འདུག་བ། དེ་ལས་ད་དངོས་གནས་དྲང་གནས་སེམས་ཁམས་ལ་བདེ་བ་སྤྲད་དགོས་ཡོད་ན་དང་པོ་དེ་ཨང་དང་པོ་དེ་དང་པོ་དེ་ག་རེ་བྱས་རེད་ཟེར་སོང་ན་ཁྱེད་རང་ལུས་ཁམས་ལ་བདེ་ཐང་དགོས་རེད། ལུས་ལ་བདེ་ཐང་དེ་ཡོད་ཚར་སོང་ན་དེ་ནས་སེམས་ཁམས་ལ་བདེ་ཐང་དེ་བསྐྲུན་སྟངས་དེ་དངོས་གནས་བྱས་པ་ན་ང་རང་ཚོ་ག་འདུག་ཟེར་ན་མི་བསོད་ནམས་ཅན་གྱི་མི་རེད་ཟེར་གྱི་ཡོད། རྒྱུ་མཚན་ག་རེ་ཟེར་སོང་ན་ང་རང་ཚོ་གི་བོད་ཁ་བ་ཅན་གྱི་ཆོས་ལྡན་གྱི་ཞིང་ཁམས་དེ་ལ་སྐྱེ་དུས་ཙམ་པ་མི་གཞན་དག་ལ་དཀའ་བ་དེ་ཡོད་མ་རེད། མི་གཞན་དག་དེ་མི་ཁ་ཤས་ཡིན་སོང་ན་མར་སྐྱེ་དུས་ནས་ག་བ་ལུས་ལེན་བསྡད་ཡོད་རེད་ཟེར་སོང་ན་འོ་ཡ་ག་འདུག་ཟེར་ན་དམག་རྒྱབ་སའི་བཟོ་འདྲ་དང་དེ་ནས་ག་འདུག་ཟེར་ན་རྟག་པར་རེ་ཞིག་ག་འདུག་ཟེར་ན་དམག་འཁྲུག་དང་ཟིང་འཁྲུག་དང་དེ་ནས་ག་འདུག་ཟེར་ན་ང་རང་ཚོ་གི་ཁྱིམ་ཚང་ཁ་ཤས་ཀྱི་ནང་ལོགས་ལ་ཕ་མ་ནས་བྱས་བྱས་སྤུན་ཀྱག་ནས་བྱས་བྱས་ཚང་མ་ལོ་ག་འདུག་ཟེར་ན་ང་རང་ཚོ་གི་སོ་སོའི་གི་ཁེ་ཕན་མ་ཤོར་བསམ་ཡ་མེད་མགྱོགས་ཀྱི་ཁྱིམ་ཚང་དེ་འདྲའི་ནང་ལ་སྐྱེ་གི་འདུག་བ། ད་ང་རང་ཚོ་ག་འདུག་ཟེར་ན་བོད་བསོད་ནམས་ཅན་རེད་ཟེར་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་འདུག་ཟེར་ན་ང་རང་ཚོ་གི་སེམས་ཁམས་ནང་ལ་བདེ་བ་ཐོབ་པའི་གི་རེ་བ་ཧ་ལས་པའི་གི་ཆེན་པོ་ཡོད་རེད། རེ་བ་ཧ་ལས་པའི་གི་ཆེན་པོ་དེ་ག་ནས་ཡོང་གི་རེད་ཟེར་སོང་ན་དང་པོ་དེ་རང་ལུས་ལ་བདེ་ཐང་ཡོད་པའི་ཞིག་གོ། ཁྱེད་རང་གི་ཁྱིམ་ཚང་ང་ཚོ་ཁྱིམ་ཚང་བརྒྱ་ཆ་90་ཐམ་པ་དེ་ནང་ལོགས་ལ་ག་འདུག་ཟེར་ན་ང་རང་ཚོ་གི་ཆོས་ལ་དད་པ་ཡོད་མཁན་དང་དེ་ནས་ག་འདུག་ཟེར་ན་ང་རང་ཚོ་གི་ཆོས་གང་ལ་གང་འཚམ་ཧ་གོ་མཁན་རེད། ཆོས་དེ་སྦྱང་ཐུབ་པ་ཡིན་ན་ང་རང་ཚོ་གི་སངས་རྒྱས་ཡ་ཡོད་མེད་ད་ང་ཚོ་ཕར་བཞག་ཞོར་རེད་བ། མང་པོ་ཅིག་གིས་སངས་རྒྱས་ཡ་ཡོད་མ་རེད། ད་ག་འདུག་ཟེར་ན་དམྱལ་བ་ཡོད་རེད། ཞིང་ཁམས་ཡོད་རེད། ག་བ་འདུག་མིག་བསྟན་ཤོག་ཟེར་སྐྱོ་བོ་དེང་སང་ཕར་ཚུར་བཤད་རེས་བྱེད་འདུག་བ། དེ་ང་ཚོ་ག་འདུག་ཟེར་ན་ང་ཚོས་འཇོན་གི་མ་རེད་ལབ་ནས་བཤད་ཐུབ་གི་མ་རེད། ཡིན་ནའི་ལས་ག་འདུག་ཟེར་ན་ང་རང་ཚོ་གི་གཙོ་བོ་ནང་གི་གཙོ་བོ་བདེ་བ་དེ་ཆོས་དེ་སྦྱངས་པ་ཡིན་ན་ག་བ་ཕན་ཐོགས་འདུག་ཟེར་སོང་ན་ཞིང་ཁམས་ནས་སྐྱེ་གི་ཡོད་མེད་ད་ཧ་གོ་མ་སོང་། གཙོ་བོ་ནང་གི་གཙོ་བོ་དེ་སོ་སོ་གི་སེམས་ལ་ཡ་སོ་སོའི་སེམས་ལ་སོ་སོས་གུ་ཡངས་བཏང་ཐུབ་པ་རེད་བ། སེམས་དེ་གུ་ཡངས་བཏང་སོ་སོའི་སེམས་ལ་སོ་སོས་གུ་ཡངས་བཏང་ཐུབ་པ་ཡིན་ན་ནི་སོ་སོ་ག་འདུག་ཟེར་ན་སེམས་དེ་ལ་གུ་ཡངས་བཏང་ཐུབ་པ་ཡིན་ན། སོ་སོ་གི་སེམས་དེ་ལྷོད་ཤིག་ཤིག་ཆགས་པ་ཡིན་ན་ཁྱེད་རང་བདེ་བ་དེ་ནས་བྱུང་གི་ཡོད་རེད་ད། འོ་འདུག་སེ་བསམ་བློ་བཏང་དགོས་རེད། བྱས་ཙང་ཀ་ཆེ་ང་ཚོ་དངོས་གནས་དྲང་གནས་བུད་མེད་ཁ་ཤས་ཡིན་སོང་ན་ཨ་མ་དངོས་གནས་དྲང་གནས་མི་ཚེ་གཅིག་ལ་ཡ་བརྩེ་དུང་དང་དགའ་རོགས་དང་དེ་ནས་ག་འདུག་ཟེར་ན་ཁྱོ་ག་དང་ཟུར་ཟའི་གི་ག་འདུག་ཟེར་ན་གཅིག་བྱས་ཆོག་དམག་བྱས་ཆོག་སེམས་སྡུག་བྱས་བསྡད་ཀྱི་འདུག་བ། རྒྱུ་མཚན་རྩ་བ་ཉིད་ནས་ཡོད་མ། དེ་ཚོ་གང་ག་འཁྲུལ་སྣང་རེད། འཁྲུལ་སྣང་发誓，我告诉你们是འཁྲུལ་སྣང་ཨ། ང་ནི་ང་རང་一号链接已拍照，护垫怎么用噻？ལགས་སོ་ལགས་སོ་ཆ་དོ། ཧུ་ཏན་དེ་ཡིན་སོང་ན་ང་རང་ཚོ་གི་ཉི་མ་རེ་ལ་ཐེངས་མ་གསུམ་ཙམ་བརྗེ་ཐུབ་པ་ཡིན་ན་ཡག་ཤོས་རེད། ཐེངས་མ་གསུམ་ཙམ་བརྗེ་ཐུབ་པ་ཡིན་ན་ཡག་ཤོས་རེད་ད། ཞོགས་ཀས་གཅིག་བཏིང་པ་རེད་བ། ཉིན་གུང་གཅིག་བརྗེ། དགོང་དག་ཉལ་ག་ལངས་མ་དེ་གཅིག་བརྗེ་ད་ཡག་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་ཧུ་ཏན་དེ་དངོས་གནས་དྲང་གནས་ཀྱི 我告诉你们真的。འོ་འདུག་སེ་རེད་ད་ལྷན་རྒྱས་རྣམ་པ། བྱས་ཙང་ཀ་བྱས་ངའི་ཐད་གཏོང་ལྟ་མཁན་བུད་མེད་གང་ག་ལོ་ག་འདུག་ཟེར་ན་སོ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 འི་སེམས་ཤུགས་ཡོད་པ་བྱས། སོ་སོ་སོ་སོའི་ག་འདུག་ཟེར་ན་སོ་སོ་མི་སྡུག་པོ་བཏང་ཡག་སྒུག་མ་བསྡད་བྱས་སོ་སོ་སྐྱིད་ཤང་བྱས་སྡོད། དང་པོ་དེ་ག་འདུག་ཟེར་ན་སོ་སོའི་གཟུགས་པོའི་གི་བདེ་ཐང་དེ་ལ་ཡ་དོ་སྣང་བྱེད། ཧ་གོ་སོང་ངམ། 喝的是什么？喝的这个是 ད་སྐད་གྲགས་ཁུར་ཡོད་རེད། ང་ཚོའི་གི་ཅ་ལག 喝的 ག་འདུག་ཟེར་ན་ངའི་གི 福甘汤 དེ་རེད། ཐང་དེ་ཡིན་སོང་ན་尤其是 བུད་མེད་ཟླ་མཚན་སླེབས་པའི་སྐབས་སུ་འཐུང་དང་ཁྱེད་རང་ཚོ་གདོང་སྒང་ལ་ཡ་美容养颜 བྱེད་ཡག་གི་ཕན་ནུས་དཔེ་མི་སྲིད་པའི་ཡག་པོ་ཡོད། 尤其是平日里 ག་ཏོ་ཟེར་ན་ཟླ་མཚན་སླེབས་པའི་སྐབས་སུ་བཏུང་དང་དཔེ་མི་སྲིད་པའི་ཡག་པོ་འདུག་因为 ག་ཏོ་ཟེར་ན་ང་དེ་བཙོང་བྱས་ཟླ་བ་དྲུག་བདུན་ཙམ་འགྲོ་གི་ཡོད། དེའི་ནང་ལོགས་ལ་ག་ཏོ་ཟེར་ན་གཙོ་བོ་ནང་གི་གཙོ་གནད་དེ་ངས་ག་ཏོ་ཟེར་ན་平日里 བཏུང་། དེ་ནས་ག་ཏོ་ཟེར་ན་ཟླ་མཚན་སླེབས་པའི་སྐབས་སུ་བཏུང་བ་རེད་བ། ཁོ་གི་ཕན་ནུས་དེ་ལྡབ་གཅིག་གིས་ཡག་རུ་འགྲོ་གི་འདུག་རྒྱུ་མཚན་ག་རེ་རེད་འདུག་ཟེར་སོང་ན་ང་རང་ཚོ་གི་茯苓甘汤 ཟེར་དེ་ལ། 汤 དེ་ཧ་གོ་མཁན་གྲོགས་པོ་ཆ་ཚང་ལ་ང་རང་ཚོ་གི་ཨང་ཀི་དགུ་པ་རེ་རེ་སྐྱོན་ཞུ་ལ། 所有想要了解这个 ག་ཏོ་ཟེར་ན 汤 དེ་ག་རེ་གི་ཕན་ནུས། 汤 དེ་གི་ཕན་ནུས་དང་汤 དེ་ལ་ཡ་ག་ཏོ་ཟེར་ན་ཕན་ནུས་ག་རེ་ཡོད་མེད་དང་汤 དེ་ཉོ་མཁན་གྲོགས་པོ་ཆ་ཚང་ལ་ང་རང་ཚོ་གི་ཨང་ཀི་དགུ་པ་རེ་རེ་སྐྱོན་ཞུ་ཨ། 我看一下有多少人想要了解。和我一起变美变漂亮。 དེ་ནས་ག་ཏོ་ཟེར་ན་ང་དང་མཉམ་དུ་སྙིང་རྗེ་རུ་ཕྱིན། གདོང་གཤིས་ཡག་རུ་ཕྱིན། དེ་ནས་ག་ཏོ་ཟེར་ན་སེམས་ཁམས་སྤྲོ་རུ་འགྲོ་དགོས་ད་དོ་དགོང་ད་འགོ་བཙུགས་བྱས། འོ་ཡ་ཉན་གནང་ཞུ་ཨ། ཨང་ཀི་དགུ་པ་སྐྱོན་མཁན་གྱི་བུད་མེད་གང་ག་ལོ་ཉན་གནང་ཞུ་ཨ། 汤 དེ་ཡིན་སོང་ན་ང་རང་ཚོ་གི་茯苓甘汤 རེད། 茯苓甘汤། 茯苓甘汤 ཟེར་དུས་ཙམ་པ་དེ་ནང་ལོགས་ལ་ག་ཏོ་ཟེར་ན་ང་རང་ཚོ་གི 灵芝 བྱས། 灵芝། དེ་ནས་ག་ཏོ་ཟེར་ན 姜། དེ་ནས་ག་ཏོ་ཟེར་ན་ང་རང་ཚོ་གི 陈皮། དེ་ནས་ག་ཏོ་ཟེར་ན་ང་རང་ཚོ་གི་ག་ཏོ་ཟེར་ན 茯苓། དེ་ནས་ག་ཏོ་ཟེར་ན་ང་རང་ཚོ་གི་ག་ཏོ་ཟེར་ན 人参། འོ་ཡ་དེ་ཚོ་གང་ག་སྨན་རྩྭ་ད་ག་ར་བ་གི་བཟོ་རྒྱུ་རེད། སྨན་རྩྭ་འདི་གས་གི་ག་རེ་ཕན་ཐོགས་རེད་ཟེར་སོང་ན་ང་རང་ཚོ་གི་བུད་མེད་ལ་བཟོ་དང་རྩ་བ་དང་直播间 ནས་བཟོ་དང་ཉུང་ཤས། ཁྱེད་རང་ཚོ་ག་ཏོ་ཟེར་ན 毛气毛血不足的人། 毛气毛血不足 ཟེར་དུས་ཙམ་པ་ང་རང་ཚོ་གི་གཟུགས་པོའི་ནང་གི་ཁྲག་ཏག་ཏག་མ་བསྡད་པ། ཁྲག་ག་ཏོ་ཟེར་ན་མཉམ་པོ་མེད་པ་དང་དེ་ནས་ཁྲག་ག་ཏོ་ཟེར་ན་ང་རང་ཚོ་གི་ཁྲག་དམར་པོ་ཡིན་པ། དེ་ནས་ག་ཏོ་ཟེར་ན 气毛血不足 ཟེར་དུས་ཙམ་པ་ང་རང་ཚོ་གི་བད་རླུང་གི་ན་ཚ་དང་རླུང་གི་ན་ཚ་ཡོང་རྒྱུ། བོད་སྐད་ཐོག་ནས་བཤད་པ་ཡིན་ན་ང་རང་ཚོ་གི་རླུང་གི་ན་ཚ་ཡོང་རྒྱུ། རྒྱ་སྐད་ཐོག་ནས་བཤད་པ་ཡིན་ན་ང་ཚོ 气毛血不足的女人། འོ་ཡ། སྤྱིར་བཏང་ནས་ང་རང་ཚོ་གི་སྤུ་གུ་སྐྱེས་ཚར་བའི་བུད་མེད་བརྒྱ་ཆ་100་ཐམ་པའི་ནང་ནས་བརྒྱ་ཆ་90་ཐམ་པ་དེ་ལ 气毛血不足 གི་ན་ཚ་འདུག་བ། དེ་ཡིན་པས་མ་ཚད 平日里 ང་རང་ཚོ་症状 ག་རེ་ལ་ཕན་ཐོགས་འདུག་ཟེར་སོང་ན། ལ། 天天 ང་ཚོ་ག་ཏོ་ཟེར་ན་རྐང་པ་དང་ལག་པ་ལ་ཡ་དྲོད་མ་ཁུག་མཁན། རྐང་པ་ལག་པ་གྲང་མོ་གྲང་རྐྱང་བྱས་བྱས་བསྡད་མཁན་དེ་ཚོ 一定要喝它། དེ་ནས་ཟླ་མཚན་མཉམ་འབྲེལ་མེད་པ 一定要喝它། དེ་ནས་ག་ཏོ་ཟེར་ན་ང་རང་ཚོ་གི་平日里 ལ་ཟླ་མཚན་的时候 ག་ཏོ་ཟེར་ན་གཟུགས་པོ་གྲང་མོ་བྱས་རྒྱུ་ཆང་ལ་ཡ་ཕོ་བ་དང་ལྟོ་བ་དང་སྐེད་པ་དེ་ཚོ་གྲང་མོ་བྱས་བྱས་བསྡད་མཁན་དེ་ཚོ 一定要喝它། དེ་ནས་རྒྱུན་ལྡན་ག་ཏོ་ཟེར་ན་མགོ་ཡུ་རྟག་པར་ཞིག་མགོ་ཡུ་འཁོར་བསྡད་པའི་བཟོ་བྱས་སྐད་ཆ་བཤད་འདོད་མེད་པ་བྱས་ཉལ་བ་ཉུལ་བ་ཆགས་གཟུགས་པོ་ལ་ཡ 精神 རྐང་བཅས་མེད་མགྱོགས་བྱས་གདོང་ག་ཏོ་ཟེར་ན་ང་རང་ཚོ་གི་སྐྲ་མང་པོ་བུད་མཁན་བྱས་གཉིད་སྐྱིད་པོ་མ་ཁུག་མཁན་དེ་ཚོ 一定要喝它 姐妹们。你们喝个6个月以上，你感受一下，你喝一天，你们 དང་པོ་ཁྱེད་རང་ཚོ་དེ་འདྲའི་རེ་རེ་བཏུང་དུས་ཙམ་པ་རེ་རེ་གི་ཕན་ནུས་ཡོད་རེད། ཁྱེད་རང་ཚོ་སོ་སོས་ཧ་གོ་གི་རེད། 尤其是晚上 གཉིད་ག་ཚད་ཁུག་གི་འདུག 尤其是 ཁྱེད་རང་ཚོ་ག་ཏོ་ཟེར་ན 星期二 གི་གཞུག་གུ་བདུན་གཉིས་བཏུང་པ་ཡིན་ན་ཁྱེད་རང་ཚོ 2个星期以后的脸色， 1个月以后的脸色，尤其是每次 ཟླ་མཚན་རེ་རེ་སླེབས་དུས་ཙམ་པ་ཟླ་མཚན་སླེབས་པའི་སྐབས་སུ་བཏུང་དང་ཁྱེད་རང་ཚོ་གི་ཟླ་མཚན་དེ་ཚོས་གཞི་ག་འདྲས་ཆགས་ཀྱི་འདུག་ཁྱེད་རང་ཚོ་གདོང་དེ་ཚོས་གཞི་ག་འདྲས་ཆགས་ཀྱི་འདུག་ཟླ་མཚན་གྱི 量 དེ་ག་འདྲས་ཆགས་ཀྱི་འདུག 你们就会知道啊，你们就会知道。来，此时此刻，来，所有想要的人全部都在我们的公屏上面扣一波六啊， ཨང་ཀི་དྲུག་པ་རེ་རེ་སྐྱོན་ཞུ་ཨ། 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 来，我们瞄准我们的3号链接，3号链接的 གམ་ཆུང་ག་ཏོ་ཟེར། 来，我看一下，今天晚上我看一下六扣的人多的话，我就给你们那个啊，我就给你们那个。来， ཨང་ཀི་དྲུག་པ་སྐྱོན་མཁན་ག་ཚད་མང་གི་འདུག་ནས་ལས། 我就把那个 ག་ཏོ་ཟེར། ངས་ཁྱེད་རང་ཚོ་ལ་བསམ་བློ་བཏང་དགོས་ཨ། ངས་ཁྱེད་རང་ཚོ་བསམ་བློ་བཏང་དགོས་ཨ། 来，此时此刻所有扣了六的人， ང་རང་ཚོ་གི་གྲ་སྒྲིག་གནང་ཞུ་ཨ། 扣了六的人གྲ་སྒྲིག་གནང་ཞུ་ཨ། 平日里的话，一盒的价格98，一盒的价格98。今天晚上在我的直播间里面，你们记得一定要记得给我点关注，因为你下次一定会买，一定会买。因为 ག་ཏོ་ཟེར་ན་ང་འདི་བཏུང་ཚར་བའི་བུད་མེད་ཆ་ཚང་ལོག་གི་ 好评没有，差评一个都没有。所以的话， ཁྱེད་རང་ཚོ་དོ་དགོང་དགོང་དག 159 ལ་ཡ་སྒོར་མོ་ག་ཚད་ནམ་རྒྱུན་ཡིན་སོང་ན 99། 99 一盒。འོ་ཡ། 一盒里面只有六支啊。 ང་རང་ཚོ་སྒམ་ཆུང་གཅིག་གི་ནང་ལོགས་ལ་ག་ཏོ་ཟེར་ན་རྐང་དྲུག་ལས་ཡོད་མ་རེད། ཡིན་ནའི་ལས་ག་ཏོ་ཟེར་ན་ཉོ་མཁན་ཆོག་ཏོ་རེད། 但是今天晚上关注 རྒྱབ་བྱས་ཉོ་མཁན་གང་ག་ལོག་ལ 159 块钱 ལ་ཡ་སྒམ་ཆུང་ག་ཚད་ཡོད་ཟེར་སོང་ན་སྒམ་ཆུང་གཉིས་བསྐུར་ཡོང་གི། སྒམ་ཆུང་གཉིས། 159 拍一发两盒，拍一发两盒， སྒམ་ཆུང་གཉིས། སྒམ་ཆུང་གཉིས་ལ་ཉི་མ་12་བཏུང་ཡ་རེད། 12天的里面 ཁྱེད་རང་ཚོ་ཉི་མ་12་ཀྱི་ནང་ལོགས་ལ་ཕན་ནུས་ག་འདྲས་ཐོན་གྱི་འདུག་ཁྱེད་རང་ཚོ་རྟག་པར་ཞིག 手脚冰冷， རྐང་པ་ལག་པ་དྲོད་མ་ཁུག་མཁན་དང་ད་尤其是每次 ཟླ་མཚན་རེ་རེ་སླེབས་དུས་ཙམ་པ་རེ་རེ་བཏུང་དང་དཔེ་མི་སྲིད་པའི་ཁྱེད་རང་ཚོ་ཡང་ཡན་དུ་ཕན་ནུས་ཡོད་རེད། གདོང་གཤིས་ཡག་ཏུ་འགྲོ་ཡ། དེ་ནས་ག་ཏོ་ཟེར་ན་ཟླ་མཚན་གྱི་量་དེ་ཚོ་ལ་ཕན་ཐོགས་ཡ། དེ་ནས་ག་ཏོ་ཟེར་ན་ཐུག་མོག་ཅིག་མ་བྱེད་ཡ། 小腹 རྟག་པར་ཞིག་གྲང་མོ་བྱེད་བྱེད་མ་བསྡད་ཡ། དེ་ནས་ག་ཏོ་ཟེར་ན་ང་ཚོ་གཟུགས་པོ་རྟག་པར་ཞིག་གཟུགས་པོ་ཉལ་པོ་ཉུལ་པ། 气毛血不足的人一定要喝它，一定要喝它。你喝，你今天159尝试两个， ག་ཏོ་ཟེར་ན་星期二 ཚོད་ལྟ་བལྟས་པ་རེད་བ། 159 དེ་བཏུང་ཚར་དུས་ཙམ་པ་ཁྱེད་རང་ཚོ་མུ་མཐུད་བྱས་ག་ཏོ་ཟེར་ན་ཟླ་བ་6་ཙམ་ཅིག་བཏུང་དང་ཁྱེད་རང་ཚོ་ཟླ་བ་6་ནང་ལ་ག་འདྲས་བྱས་བྱས་གཟུགས་པོ་གསོས་འདུག་ཁྱེད་རང་ཚོ་གི་ཧ་གོ་གི་རེད། ཧ་གོ་སོང་ཨ། 所以的话，闭眼去入3号链接啊，3号链接159，直接拍一发两盒， ཧ་གོ་སོང་ཨ། ཉི་མ་རེ་རེ་ལ་瓶子གཅིག་ལས་བཏུང་དགོས་མ་རེད། 一天只要喝一瓶，一瓶就够了啊，因为一瓶的 ག་ཏོ་ཟེར་ན 量非常多， 30毫升 ཡོད་རེད་ད། 毫升 30་ཐམ་པ་ཡོད་རེད་ད། 这个可以做代理吗？那卡给我的女孩可以的啊，可以的，可以的，亲爱的。ཚོང་ཚབ་བསྡད་ཆོག་གི་རེད། 但是 ཚོང་ཚབ་བསྡད་ཡ་དང་པོ་དེ་ག་འདུག་ཟེར་ན་要求 ག་རེ་ཡོད་རེད་ཟེར་སོང་ན། 你一定要自己尝试过། ཁྱེད་རང་བཏུང་མྱོང་མེད་པ་ཡིན་ན་我们就那个了啊། རྒྱུ་མཚན་ག་རེ་ཟེར་སོང་ན། 你自己都不喝的情况下， ཨ་ནི་这个你怎么卖呀，是吧？因为我们自己的话， ང་ཚོའི་གི་ཅ་ལག་གང་ག་尤其是 ག་འདུག་ཟེར་ན་ང་རང་ཚོ་གི་ཡ། 真的上过环的女人，我告诉你们，我自己上了环，有上过环的女人，环 བླུགས་བཞིན་ཡོད་ད། བུ་སྣོད་ནང་ལོགས་ལ་ན་ཚ་སྐྲན་ནད་ད་དེ་ང་ཚོ་ག་འདུག་ཟེར་ན་བུ་སྣོད་ནང་ལོགས་ན་ཚ་འདྲ་མིན་སྣ་ཚོགས་ཡོད་མཁན་དེ་ཚོ་ཏིག་ཙམ་སྒུག་ན་ཨ། 我跟你们说句心里话，我的所有的产品全部都是我亲身体验，而且的话，现在 ག་འདུག་ཟེར་ན་ང་རང་ཚོ་གི་བོད་ཀྱི 市场上面已经有一定的说话权、话语权。 རྒྱུ་མཚན་ག་རེ་ཟེར་སོང་ན། 我的东西不像那些微商的产品，也不像那些 ག་འདུག་ཟེར་ན 抖音网 དེ་འདྲའི་རྩ་བ་ཉིད་ནས་མ་རེད། རྒྱུ་མཚན་ག་རེ་ཟེར་སོང་ན། 它是实实在在、实打实的 能够 ག་འདུག་ཟེར་ན་དངོས་ཡོད་དྲང་ཡོད་ཀྱི་ང་ཚོ་བུད་མེད་མང་པོ་ལ་བདེ་ཐང་བསྐྲུན་ཐུབ་པས་མ་ཚད། བུད་མེད་མང་པོ་གི་ང་ཚོ་ནང་ལོགས་ཀྱི་ཆུ་ཕྲན་གཏོར་ཐུབ་རེད། ཤ་རྡོག་རྡོག་གཏོར་ཐུབ་བསྡད་རེད། དེ་ནས་ང་ཚོ་རྒྱུ་ཆང་ཕར་ཕྱིན་བསྡད་ཡོད་རེད། རྒྱུ་མའི་ནང་ལོགས་ན་ཚ་དེ་དྲག་བསྡད་ཡོད་རེད། སྐྱེས་པ་ཚུར་སླེབས་བསྡད་ཡོད་རེད། སྐྱེས་པ་སླེབས་དུས་ཙམ་པ་ན་ཚ་ནང་ཉིད་ལ་དྲག་བསྡད་ཡོད་རེད། 尤其是 ག་འདུག་ཟེར་ན་ང་རང་ཚོ་གི 妇科原因 གི 导致 གདོང་སྒང་རྟག་པར་བཞིན་འབུར་ཞིབ་ཞིབ་དང་གདོང་སྒང་ལ་ང་ཚོ་ག་འདུག་ཟེར་ན་འདྲ་མིན་སྣ་ཚོགས་ཐོན་ཡོང་གི་འདུག་བ། དཔེ་མི་སྲིད་པའི་ཕན་ཐོགས་དེ་ཡོད་ད། 说实话，已经到了上次隔离霜是吗？那次是那个赠东西已经，但我忘了你什么时候买的。我有的时候给的是这个，有的时候给的是那个防晒。3号有什么安心菇批发价？ གལ་སྲིད་ཁྱེད་རང་ཚོ་ག་འདུག་ཟེར་ན་批发 བྱེད་དགོས་ཡོད་ན། འདི་བྱེད་དགོས་ཡོད་སོང་ན་ག་འདུག་ཟེར་ན་ཚོང་ཚབ་དང་དེ་འདྲས་བསྡད་དགོས་ཡོད་ན། ངའི་གི་ཁ་པར་ཨང་གྲངས་འདི་ཁྱེད་རང་ཚོ་གི་ལག་པ་ལ་ངའི་ཅ་ལག་ཡོད་རེད་པ། ཅ་ལག་གི་རྒྱབ་ལོགས་ལ་ཁ་པར་ཨང་གྲངས་གཉིས་ཡོད་རེད། ཁ་པར་ཨང་གྲངས་གཉིས་ཆ་ལ་སྐད་འཕྲིན་སྡོམ་ཡ་ཡོད་རེད། དེ་གཉིས་གཉིས་སྐད་འཕྲིན་སྡོམ། ཡང་མིན་ན་ཁ་པར་རྒྱབ་ཤོག་ཨ། ཁ་པར་རྒྱབ་ཤོག་ཨ། ཧ་གོ་སོང་ཨ། ཧ་གོ་སོང་ཨ། ལྷན་རྒྱས་རྣམ་པ་ཧ་གོ་སོང་ཨ། འོ་འདུག་སེ་བྱས་བྱས་ག་འདུག་ཟེར་ན་སྐད་ཆ་དྲིས་གནང་ཤོག་ཨ། 直播间里面我不方便说。 对我也有用吗 ཟེར། ང་རང་ཚོ་གི་ཕུན་ཚོགས་ཀྱི་ལ། ཀུན་གྱི་ཡན་དང་དེ་ཚོ་ལ་ཕན་ཐོགས་ཡ་ག་རེ་རེད། ངས་3号多少多少三 ཟེར་ན། 3号链接两盒159། སྒམ་ཆུང་གཉིས་ལ་ཡ་སྒོར་མོ་159། 两盒159块钱，非常划算哦。所以的话， 3号还没有去拍的话，只剩下单子གསུམ་ལས་ལྷག་མི་འདུག་མགྱོགས་པོ་བྱས་ཉོས། ད་འདི་ག་འདུག་ཟེར་ན་ཕན་ནུས་གཙོ་བོ་དེ་ང་རང་ཚོ་གི་གཟུགས་པོ་ནང་རླུང་གི་ན་ཚ་ཡོད་མཁན་དང་། དེ་ནས་གཟུགས་པོ་ག་འདུག་ཟེར་ན་送的是洗衣液，那就是洗衣液签的。དེ་ནས་ག་འདུག་ཟེར་ན་ང་རང་ཚོ་གི་གཟུགས་པོ་ག་འདུག་ཟེར་ན་ང་རང་ཚོ་གི་སྐྱོ་པོ་ཡིན་མཁན། མགོ་ཡུ་འཁོར་འགྲོ་མཁན། དེ་ནས་དྲན་ཤེས་བརྟན་པོ་མེད་མཁན། གཉིད་ཡག་པོ་མ་ཁུག་མཁན། 尤其是那个脸色蜡黄。དེ་ནས་ག་འདུག་ཟེར་ན་ཟླ་མཚན་སླེབས་དུས་ཙམ་པ་ན་ཚ་བཏང་མཁན། རྐང་ལག་གྲང་མོ་ཆགས་ཡོང་མཁན། དེ་ནས་ག་འདུག་ཟེར་ན་གཟུགས་པོ་སྐྱོ་པོ་ཡིན་མཁན། 就要喝它啊。ཧ་གོ་སོང་ཨ། ཉི་མ་རེ་རེ་ལ་རྐང་རེ་རེ་བཏུང་དང་ད་རེད། 下午的4点开始去喝。ཉི་མ་རེ་རེ་ལ་ཕྱི་དྲོ་གི་ཆུ་ཚོད་4པ་ཡང་མིན་ན་5པའི་གི་གཡས་གཡོན་དུ་བ་བཏུང་དང་ཡག་ཤོས་ཁོ་རང་ཕན་ནུས་ཐོན་གི་རེད། ཧ་གོ་སོང་ཨ། ཉི་མ་རེ་ལ་ཕིང་ཙི་གཅིག་ལས་བཏུང་དགོས་མ་རེད་ད། 一天你只要喝一瓶就够了啊。ཧ་གོ་སོང་ཨ། 来，所有兄弟姐妹们，我现在要给你们去讲一个事情。拍了，来，来，来，姐妹，来，所有的姐妹们，想不想要了解这个东西？འདི་གི་ཕན་ནུས་ཧ་གོ་མཁན་གྲོགས་པོ་ཆ་ཚང་ལ་ང་རང་ཚོ་གི་ཨང་ཀི་8པ་རེ་རེ་སྐྱོན་ཤོག་想要了解这个东西的全部都ང་རང་ཚོ་གི་ཨང་ཀི་8པ་རེ་རེ་སྐྱོན་ཤོག་ལྷན་རྒྱས་རྣམ་པ། 来，所有想要了解这个东西的ང་རང་ཚོ་གི་ཨང་ཀི་8པ་རེ་རེ་སྐྱོན་ཤོག་所有的想要了解这个东西的ང་རང་ཚོ་གི་ཨང་ཀི་8པ་རེ་རེ་སྐྱོན་ཤོག་来，ལྷན་རྒྱས་རྣམ་པ། 真心真意的想要了解这个东西的，དངོས་ཡོད་དྲང་ཡོད་ཀྱི 想要了解这个东西的，这个东西我先给你们说清楚啊。来，ད་ངས་ཁྱེད་རང་ཚོ་ལ་སྐད་ཆ་དྲིས་དགོས་ཨ། ངས་ཁྱེད་རང་ཚོ་ལ་དང་པོ་དང་པོ་སྐད་ཆ་དྲིས་དགོས། 先问你们一句话。གལ་སྲིད་སྒོར་མོ་1000གི་ཅ་ལག་གིས་རང་གི་ན་ཚ་དེ་ལ་ཕན་ཐོགས་ཀྱི་ཡོད་ན། སྒོར་མོ་1000བྱིན་ཆོག་གི་ཅ་ལག་ཅིག་གིས་རང་གི་ན་ཚ་དེ་ལ་དངོས་ཡོད་ཀྱི་ཕན་ཐོགས་ཀྱི་ཡོད་ན། ཁྱེད་རང་གིས་ཉོ་ཐུབ་པ་འདུག་གས། ད་ངས་སྐད་ཆ་དེ་རང་དྲིས་དགོས། ཡང་སྐད་ཆ་གཞན་དག་དེ་སྐད་ཆ་ཉོ་ཐུབ་པ་འདུག་གས། ཐུབ་པ་འདུག་ན་ང་རང་ཚོ་གིས་ཐུབ་པ་འདུག་ཟེར། 能ཟེར་རྒྱབ་དང་། 能ཟེར་རྒྱབ་དང་། 会买。ཁྱེད་རང་ཚོ་སྒོར་མོ་1000བྱིན་ཆོག་གི་ཅ་ལག་ཅིག་གིས་ཁྱེད་རང་གི་ན་ཚ་དེ་གས་དྲག་གི་ཡོད་ན་ཁྱེད་རང་ཚོ་ཉོ་ཐུབ་པ་འདུག་གས། ཉོ་ཐུབ་པ་འདུག་ན་ཐུབ་པ་འདུག་ཟེར། 能买ཟེར་རྒྱབ་དང་། 能买。དེ་ནས་གཉིས་པ་དེ་ག་རེ་ཡིན་ཟེར་སོང་ན་ངས་ཁྱེད་རང་ཚོ་སྐད་ཆ་དྲིས་དགོས་ཨ། སྒོར་མོ་50ལྷག་ཙམ་བྱིན་ཆོག 100ལྷག་ཙམ་བྱིན་ཆོག་སྒོར་མོ་200ལྷག་ཙམ་བྱིན་ཆོག་ཅ་ལག་འདི་ཕར་བལྟས་དུས་ཙམ་པ་གོང་ཁེ་པོ་ཡོད་རེད། ཡིན་ནའི་ལས་ག་འདུག་ཟེར་ན། ཁོས་དངོས་ཡོད་དྲང་ཡོད་རང་གིས་ཉོས་ཚར་དུས་ཙམ་པ་བེད་སྤྱོད་བཏང་ཡོང་དུས་ཙམ་པ་ཕན་མ་ཐོགས་པས་མ་ཚད། ཁྱེད་རང་གི་ན་ཚ་འདི་ལ་ཡ་ག་འདུག་ཟེར་ན་ང་རང་ཚོ་གི་ཕར་ཚུར་སྨན་བཅོས་བྱེད་ཡ་ཐོག་ལ་ཡ་ག་འདུག་ཟེར་ན་ཤུགས་རྐྱེན་ཐེབས་བྱས་ག་འདུག་ཟེར་ན་གནོད་འཚེ་བཟོས་བཞག་འདུག་ན། ཁྱེད་རང་ཚོ་བྱས་ན་དེ་གོང་ཁེ་པོ་དེ་ཉོས་ན་ཡག་གི་ཡོད་རེད། ཡང་མིན་ན་གོང་མཐོ་དེ་ཉོས་ན་ཡག་གི་ཡོད་རེད། ཁྱེད་རང་ཚོ་གཅིག་བདམས་དང་། 你们会选择100多块钱的那个，还是ག་འདུག་ཟེར་ན 你会选择ག་འདུག་ཟེར་ན་1000多块钱的那个？སྒོར་མོ་1000ཡིན་ན་1000རྒྱབ་ཤོག་སྒོར་མོ་ག་འདུག་ཟེར་ན་100ལྷག་ཙམ་བྱིན་ཆོག་ཡིན་ན་སྒོར་མོ་100ལྷག་ཙམ་རྒྱབ་ཤོག་ཁྱེད་རང་ཚོ་བསམ་སྟངས་ཅིག་རྒྱབ་ཤོག་ཨ། དངོས་ཡོད་དྲང་ཡོད་ཟེར་ཡོད་ད། 来，生个孩子能喝吗？生个孩子能喝吗？སྤུ་གུ་སྐྱེ་དུས་ཙམ་པ་ཨེ། སྤུ་གུ་སྐྱེ་དུས་ཙམ་པ་ཨེ། གྲོད་ཁོག་ནང་ལ་སྤུ་གུ་སྐྱེས་ཚར་དུས་ཙམ་པ་བཏུང་ཨ། 生完孩子以后再去喝啊། སྤུ་གུ་སྐྱེས་ཚར་དུས་ཙམ་པ་བཏུང་ཨ། 现在 གྲོད་ཁོག་ནང་ལ་སྤུ་གུ་ཡོད་རྒྱུ་就不要去喝啊། 来，所有姐妹们，我问你们一句话，真心真意的， ངས་དོ་དགོང་ད་དངོས་གནས་དྲང་གནས 事情有活动吗？直接我给你们 ག་དུས་ན་ཆུ་རས་སྤྲོད་ཡ་རེ་རེ་ཡོད་ད། 自己去拍。复工点讲解。好的好的， ད་ངས་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་རྒྱབ་དགོས་ཨ། 姐妹们，这个东西 ངས་ཁྱེད་རང་ཚོ་དངོས་གནས་དྲང་གནས་ད་ང་རང་ཚོ་གི་ཞིང་འབྲོག་མང་ཚོགས་ཁག་གི་ཡིན་ནའི་འདྲ། ལས་ཁུངས་ཁག་གི་ཡིན་ནའི་འདྲ། ངའི་ཅ་ལག་ཉོ་མཁན་མང་ཆེ་བ་ལས་ཁུངས་ཁག་གི་ཨ་ཅག་ལགས་རེད་ཤག 生过孩子的能喝吗？当然能喝啊，我这了，当然能喝啊，这样放心喝啊，一定要喝。生过孩子更要喝了呀，不然的话，ང་ཚོ་བུད་མེད་སྤུ་གུ་སྐྱེས་ཚར་དུས་ཙམ་པ་མང་ཆེ་གཟུགས་པོ་气血不足རེད་འདུག 来，我问你们一句话， ངས་ཁྱེད་རང་ཚོ་སྐད་ཆ་དྲིས། རྒྱུ་མཚན་ག་རེ་ཟེར་སོང་ན། ངའི་ཅ་ལག་དེ་ཉོ་མཁན་མང་ཆེ་བ། 大部分80%的人都是 ག་དུས་ན་ང་རང་ཚོ་གི་ལས་ཁུངས་ཁག་གི་ཨ་ཅག་ལགས་རེད། ང་ཚོ་ཞིང་འབྲོག་མང་ཚོགས་ཁག་གི་བུད་མེད་མང་ཆེ་བ་ཅིག་ལ་ཡ་ག་དུས་ག་རེ་དགའ་གི་རེད་ཟེར་སོང་ན། ཁོང་ཚོ་དངོས་གནས་དྲང་གནས་གདོང་སྒང་ལ་ཡ་ཞབས་སོས་ཤིང་ཆི་རེ་རེ་ལ་རེ་རེ་ཉོ་གི་འདུག་ངས་ཧ་གོ་གི་རེད། ཁྱེད་རང་ཚོ་ག་འདྲ་ཅིག་གི་འཚོ་བ་སྐྱེལ་གི་ཡོད་མེད། སྒོར་མོ་30རྩ། 50རྩ། 80རྩ། 100རྩ། 150རྩ་བྱིན་ཆོག་དུས་ཤིང་ཆི་རེ་རེ་ནང་ལ་རེ་རེ་ཉོ་ག་འགྲོ་གི་འདུག་བ། ཁྱེད་རང་ཚོ། དེའི་གདོང་དཀར་པོ་ཆགས་ཀྱི་མི་འདུག་ཕ་གིའི་གདོང་དཀར་པོ་ཆགས་ཀྱི་མི་འདུག་ལབ། དེ་ནས་ག་རེ་བྱེད་ཀྱི་འདུག་ཟེར་སོང་ན། ང་ཚོ་ལས་ཁུངས་ཁག་གི་བུད་མེད་དེ་ཚོ་ཡིན་སོང་ན། སྒོར་མོ་2000 3000བྱིན་ཆོག་གི་ཞབས་སོས་ཉོས། ཡང་མིན་ན་གདོང་保养བྱེད་ག་འགྲོ་གི་རེད། ཁ་ཐུག་ཁོ་རེ། དེ་效果ཡོད་རེད་ལབ་ནས་ག་དུས་སོང་ན་གདོང་གནོད་འཚེ་ཡོད་མ་རེད། དེ་གདོང་འཕྲོ་བརླག་འགྲོ་གི་མ་རེད་བ། ད་ཡིན་ནའི་ང་ཚོ་ཞིང་འབྲོག་མང་ཚོགས་ཁག་གི་མི་དེ་ཚོ་ག་དུས་སོང་ན་རྩིས་རྒྱབ་ཤེས་ཀྱི་མི་འདུག་བ། ཚ་རེ་ཚོ་རེ་ལ་རྩ་ན་ཚ་དེ་ལ་ཡ་ག་དུས་སོང་ན་དངུལ་འདུག་ཟེར་བྱས་བེད་སྤྱོད་བཏང་གི་འདུག་བ། དེ་ནས་ག་རེ་བྱེད་ཀྱི་རེད་ཟེར་སོང་ན། ཨོ་ཡ་སྒོར་མོ་40 50 60 70གི་ག་དུས་སོང་ན་བུ་སྣོད་ནང་ལ་ཕན་ཡ་རེད་ལབ་དུས་ཙམ་པ་འཚང་ཁ་ཁོ་རེ་རྒྱབ་བྱས་ཉོ་ག་ཕྱིན། ཉོས་ཚར་དུས་ཙམ་པ་ཁྱེད་རང་ཚོ་དངོས་ཡོད་དྲང་ཡོད་ཀྱི་ཁྱེད་རང་ཚོ་གི་བུ་སྣོད་ནང་གི་ན་ཚ་དེ་གས་ལ་ཕན་ཐོགས་དེ་འགྱོ་ག་ཚད་ཡོད། སྐད་ཆ་དྲང་པོ་དྲང་བཞག 基本上མང་པོ་ཅིག་ལ་ཕན་མ་ཐོགས་པ་མ་ཚད་ག་དུས་སོང་ན་གཟུགས་པོ་ལ་གཅིག་བྱས་བཞག་ཟེར་མཁན་དེ་འདྲ་ཆོག་ཏུ་ཅིག་གོ་བྱུང་ད། དངོས་ཡོད་དྲང་ཡོད་ཀྱི། 尤其是བུད་མེད་ཁ་ཤས་ཀྱིས་ག་དུས་སོང་ན་འོ་ཡ་ཅ་ལག་བཙོང་མཁན་ལ་སྐད་ཆ་བྱས་ཡག་པོ་བྱས་བྱས་མ་དྲིས་བྱས་བྱས་གྲོད་ཁོག་ནང་ལ་སྤུ་གུ་ཡོད་དུས་ཙམ་པ་བུ་སྣོད་ནང་ལ་བེད་སྤྱོད་བཏང་ཡ་འདྲ་མིན་སྣ་ཚོགས་དེ་འདྲ་བེད་སྤྱོད་བཏང་བྱས་དཔེ་བསགས་འདུག་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད་ད། ཁྱེད་རང་ཚོ་དངོས་གནས་དྲང་གནས། ད་དེ་ནས་ག་དུས་སོང་ན་གཞུག་གུ་གཞུག་གུ་མཐའ་མཇུག་དེ་སླེབས་དུས་ཙམ་པ་ཨ་ནི་ཁྱེད་རང་ཚོ་དངུལ་ག་དུས་སོང་ན་ག་ས་ག་ནས་གཡར་དགོས་ཁེལ་ཡོད་ནའི་འདྲ། ནང་ནས་ཁེལ་ཡོང་དགོས་ཡོད་ནའི་འདྲ། གང་ལྟར་དངུལ་འབེན་འབེན་ལུག་ལུག་ཞིག་ཁྱེར་བྱས་ཨ་ནི་ཁྲེང་ཏུའུ་དུ་བ་ལ་ཕྱིན། ཡང་མིན་ན་ག་དུས་སོང་ན་ལྷ་ས་དུ་བ་ཡར་སྨན་ཁང་ནང་ལ་ཡོང་བྱས་ཨ་ནི་住院བྱས་བྱས་ཉལ། ཨ་ནི་ག་དུས་སོང་ན་བུ་སྣོད་ཀྱི་ནང་ན་ན་ཚ་གཅིག་བྱས་བཞག་ལབ་བྱས་住院བྱས་བྱས་ཉལ་བསྡད་འདུག་བ། 尤其是དེའི་ནང་ལོགས་ལ་ག་དུས་སོང་ན་བུད་མེད་དེ་གས་ཀྱི་ཁྱོ་ག་དེ་གས་དངོས་གནས་དྲང་གནས 有些老公ངོ་ཚ་བཅས་མི་འདུག་སོ་སོ་ཕྱི་ལོགས་ལ་ག་དུས་སོང་ན་འཁྱམ་ག་འགྲོ་ཡ་ཡིན་ནའི་རེད། ཆང་རག་འཐུང་ཡ་ཡིན་ནའི་རེད། ཤོ་སྦག་རྒྱབ་ཡ་ཡིན་ནའི་རེད། དངུལ་འབེན་འབེན་ལུག་ལུག་ཁོ་ར་ཁོ་ར་གཟུགས་པོ་མགོ་ནས་མཐའ་མ་རེད་པ་ལ་དུག་ལོག་གཙང་མ་རེད། དུག་ལོག་དེ་ཚོ་ག་དུས་སོང་ན་ཕར་བལ་ཙི་ལེགས་སུ་ཡོད་མགྱོགས་གོན་གི་འདུག་བ། སོ་སོའི་གི་ནང་ལ་ཨ་ཅེ་སྤུ་གུ་ལྔ་དྲུག་སྐྱེ་མྱོང་ཡོད་རེད། དེ་ནས་ག་དུས་སོང་ན་སོ་སོའི་ཨ་ཅེ་སྨན་ཁང་ནང་ལ་བརྟག་དཔྱད་བྱེད་ག་ཁྲིད་གི་ཡོད་མ་རེད། དེ་ནས་ག་དུས་སོང་ན་ཨ་ཅེ་ན་གི་འདུག་ལབ་ཡིན་ན་ས་བོད་བྱེད་གི་འདུག་ཟེར་ཞུ་མཁན་བཀོད་མཁན་དེ་འདྲའི་ཆོག་ཏུ་འདུག་བ། བྱས་ཙང་ཁྱེད་དངོས་གནས་དྲང་གནས་སོ་སོའི་གི་བདེ་བ་དེ་མིའི་ལག་པ་ལ་སོ་སོའི་གི་སྤྲད་རྒྱུ་རེད། དང་པོ་གོ་ནས་རང་འགྲོ་གི་མེད། ང་ནང་དེ་འདྲ་བྱེད་ཀྱི་བསྡད་ན་འགྲིག་གི་རེད། སོ་སོ་རྟག་པར་ཞིག་གདོང་ལ་ཡ་ཕན་བཅུག་ཡ་དེ་མ་ཤོད་བསམ་བློ་བཏང་ཡོད་མ་རེད་བ། གཞུག་གུ་སླེབས་དུས་ཙམ་པ་ཁྱེད་རང་གི་བུ་སྣོད་བཀོག་དགོས་ཁེལ་མཁན་ག་ཚད་འདུག་འབྲོག་པའི་ཞིང་འབྲོག་ཁག་ལ་ཡ་ག་དུས་སོང་ན་བུད་མེད་ཁ་ཤས་ཡིན་སོང་ན་བུ་སྣོད་དེ་མར་ལུག་བྱས་བུ་སྣོད་རྦད་དེ་子宫脱垂བྱས་དེ་འཇོག 有多少个人发誓། དེ་ནས་ག་དུས་སོང་ན་མོ་ནད་ཀྱི་ན་ཚའི་རྐྱེན་གྱིས་ང་ཚོའི་ཞིང་འབྲོག་མང་ཚོགས་ཁག་གི་བུད་མེད་དེ་གས་ལྟོས་དང་། རྒྱགས་པ་ག་ཚད་འདུག 尤其是ག་དུས་སོང་ན་སྤུ་གུ་སྐྱེས་ཚར་དུས་ཙམ་པ་དོ་སྣང་མ་བྱས་རྒྱུ་བུད་མེད་དེ་ཚོ་མང་ཆེ་བ་ཤ་རྒྱགས་པ་གྲོད་ཁོག་ཆེན་པོ། དེ་ནས་སྐད་པོ་སྦོམ་པོ། དེ་ནས་ག་དུས་སོང་ན་ད་དེ་གས་ཞིང་འབྲོག་མང་ཚོགས་ཁག་གི་བུད་མེད་ནང་ལ་ཡོད་རེད་ལབ་ན་ལས་ཁུངས་ཁག་གི་བུད་མེད་ཁ་ཤས་ལ་ཡོད་རེད་སྙིང་རྗེ། ད་དེ་ནང་ནས་ག་དུས་སོང་ན་ཁ་ཤས་ཡིན་སོང་ན་འཚོ་བ་གང་ག་མི་གཅིག་ལ་བརྟེན་དགོས་དུས་ཙམ་པ་ལས་ཁུངས་ཡིན་སོང་མཐོ་པོ་ཞེ་པོ་ཡིན་ནའི་ལས་ག་རེ་ཟེར་སོང་ན་མཐོ་པོ་ཡིན་པས་སོ་རེད། ད་གླ་ཕོགས་རྩོད་ཕྱི་མ་ག་དུས་སོང་ན་མང་ཚོགས་ལས་དྲག་ཙམ་ཅིག་གི་གླ་ཕོགས་ལེན་ཡ་ཡོད་རེད་པ། ཡིན་ནའི་ལས་ག་དུས་སོང་ན་དེ་ལ་གཟུགས་པོའི་སྒང་ལ་དཀའ་ལས་ཞེ་དྲག་ཡོད་ཙང་སེམས་ཀྱི་དཀའ་ལས་བྱས་གཟུགས་པོའི་དཀའ་ལས་བྱས་དེ་གས་གང་ག་མཉམ་དུ་ཅིག་གཏོང་ཡོང་དུས་ཙམ་པ་ཨ་ནི་ག་རེ་ཟེར་སོང་ན་གཟུགས་པོ་རྦད་དེ་ག་དུས་སོང་ན་གཟུགས་པོ་གས་རྦད་དེ་གསོས་ཡག་པོ་བྱས་བྱས་མ་ཕྱིན་བྱས་བྱས་སྙིང་གི་ན་ཚ་དང་མཉམ་དུ་ལངས་བྱས་བུད་མེད་མང་པོ་ཅིག་ལ་ག་དུས་སོང་ན་子宫ནང་ལོགས་ལ་ག་རེ་ཡོད་རེད་ཟེར་སོང་ན་ནང་འཁྲུག་ཡོད་རེད། ནང་འཁྲུག་མ་ཚད་ག་དུས་སོང་ན་ང་རང་ཚོ་གི 肌瘤ཡོད་རེད། 肌瘤མ་ཚད་ག་རེ་འདུག་ཟེར་སོང་ན་ང་རང་ཚོ་བུ་སྣོད་ནང་ལོགས་盆腔དང腹腔ནང་ལོགས་ལ་ཆུ་བསགས་བྱས་སྙིང་རེ་རེ་འདི་སེམས་པ་རེ་རེ་མ་སྐྱིད་དུས་ཙམ་པ་རྒྱུ་ཆ་ལ་ན་ཚ་དང་སྟོད་གོས་ལ་ན་ཚ་བརྒྱབ། དེ་ནས་ག་དུས་སོང་ན་ང་རང་ཚོ་གི་གཟུགས་པོ་དེ་རྒྱག་ཏུ་རྒྱག་ཏུ་ཆེ་རུ་ཆེ་རུ་འགྲོ་མཁན་ག་ཚད་འདུག 说句心里话啊，姐妹们，真的啊。来，ངས་བཤད་པ་དེ་རེད་བསམ་གྱི་འདུག་ན་ང་རང་ཚོ་གི་ཨང་ཀི་8པ་རེ་རེ་སྐྱོན་ཤོག་ཨ། ངས་བཤད་པ་དེ་རེད་བསམ་གྱི་འདུག་ན་ང་རང་ཚོ་གི་ཨང་ཀི་8པ་རེ་རེ་སྐྱོན་ཤོག་ཨ། བྱས་ཙང་གི་ཆེ་ངས་དངོས་གནས་དྲང་གནས་ད་ལྟ་བར་དུ་ག་དུས་སོང་ན་ངའི་གི་ཅ་ལག་འདི་གི་ངའི་ཅ་ལག་འདི་གི་དངོས་གནས་དྲང་གནས་ང་རའི་ཅ་ལག་ཡག་ཤོས་ཡིན་ད་གས་ཟེར་གི་མེད། དེ་ནས་ཡིན་ནའི་ལས་ག་དུས་སོང་ན་དུས་ཚོད་ཀྱི་རབ་དྲག་བྱས་བཞག་ཡོད། རྒྱུ་མཚན་ག་རེ་ཡིན་ཟེར་སོང་ན་ང་དེ་ཁྲོམ་རའི་སྒང་ལ་ཐོན་བྱས་ལོ་7ཙམ་འགྲོ་གི་ཡོད། ལོ་7ནང་དེའི་ནང་ལོགས་ལ་ག་དུས་སོང་ན་ང་རང་ཚོ་གི་བུད་མེད་མང་ཆེ་བ་ཅིག་ང་ཚོ་གཟུགས་པོའི་སྒང་ལ་འགྱུར་ལྡོག་ཕྱིན་བསྡད་ཡོད། ད་དེ་གས་ག་དུས་སོང་ན་འགྱུར་ལྡོག་འགྲོ་བསྡད་མཁན་དེ་ཚོ 坚持བྱས་བྱས་བེད་སྤྱོད་བཏང་ མཁན་དེ་ཚོ་རེད་ད། ཁྱེད་རང་དེ་རིང་བེད་སྤྱོད་བཏང་སང་ཉིན་ཨེབ་ས་བྱེད་མཁན་དེ་འདྲས་ཡིན་སོང་ན་ངའི་རྩ་ནས་ཅ་ལག་རྩ་བ་ཉིད་ནས་ཉོ་དགོས་མ་རེད། ཁྱེད་རང་ཨེབ་ས་དེ་འདྲས་མི་ཁ་ཅིག་ཡིན་སོང་ན་ད་ཨག་ས་གི་ཤིང་དེ་སེམས་དེ་ཞེ་པོ་འདུག་བ། གཅིག་གིས་གཅིག་རེད་ལབ་དུས་ཙམ་པ་ཡར་རྒྱུག་གཅིག་གིས་དམག་རེད་ལབ་དུས་ཙམ་པ་ཕར་རྒྱུག་འགྲོ་མཁན་དེ་འདྲས་འདུག་བ། དེ་འདྲས་ཡིན་སོང་ན་ཁྱེད་རང་བློ་རྩ་བརྟན་པོ་མེད་ན་ངའི་ཅ་ལག་དེ་བེད་སྤྱོད་བཏང་དགོས་མ་རེད། ཧ་གོ་སོང་། ཁྱེད་རང་དངུལ་འཕྲོ་བརླག་རེད། ག་རེ་ཟེར་སོང་ན་ངའི་ཅ་ལག་དེ་གོང་མཐོ་པོ་རེད་པས་ཟེར་ན་མཐོ་པོ་གང་ཡང་མ་རེད། དམའ་པོ་རེད་པས་ཟེར་ན་ང་དམའ་པོ་དམའ་པོ་གི་ཅ་ལག་བཙོང་ཐུབ་མ་སོང་། དེ་ཚོས་བྱིས་མ་ང་ཚོ་བུ་སྣོད་ཀྱི་ནང་ལོགས་བླུག་ཡག་རེད་བ། བུ་སྣོད་ཀྱི་ནང་ལོགས་བླུག་ཡག་ཡིན་པས།